དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བས་བསྟན་བཅོས་མངོན་རྟོགས་རྒྱན་ལ་སོགས་པའི་སྐབས་སུ་འདི་མཆོད་བརྗོད་ཀྱི་བརྒལ་ལན་སྐབས་རེད། བརྒལ་ལན་ཟེར་དུས་རྩོད་པ་དང་ལན་ཞེས་པའི་སྐབས་རེད། མཆོད་བརྗོད་ལ་མཚམས་སྦྱར། དེ་ནི་དགོས་དོན། མཚམས་སྦྱར། བསྡུས་དོན། དགོས་དོན། བརྒལ་ལན། དེ་འདྲ་ཡོད་པ་ཡིན་དུས་འདི་བརྒལ་ལན་སྐབས་རེད། མཆོད་བརྗོད་ཀྱི་བརྒལ་ལན་ཟེར་དུས་ད་བརྒལ་བ་ཟེར་དུས་རྩོད་པ་རེད། ལན་ཟེར་དུས་རྩོད་པ་དེའི་ལན་རེད་བ། དེའི་སྐབས་སུ་དེ་གི་དཀའ་གནད་རེད། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བས་ཞེས་པའི་བརྒལ་ལན་གྱི་གཞུང་གི་སྐབས་སུ་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་དང་པོ་ནི། གཞན་ལུགས་དགག་ཡ་དེ་རྒྱལ་ཚབ་དར་མ་རིན་ཆེན་གྱི་ཊཱི་ཀ་དེ་རེད། ཊཱི་ཀའི་ནང་འདི་གསུངས་འདུག་སོ། དར་མ་རིན་ཆེན་ད་འགྲིག་པ་ན་རེ་ཟེར་ན། རྒྱལ་ཚབ་དར་མ་རིན་ཆེན་གྱིས་རོང་སྟོན་བཀག་པ་རེད། འདི་སྐབས་ལ། རོང་སྟོན་བཀག་པ་དེ་ལ་ལན་སྤྲད་ནས་ཨ་ནི་གཞན་ལུགས་དགག་པ་རེད། དེའི་སྐབས་སུ། བྱས་ཙང་ད་འགྲིག་པ་ན་རེ་ཟེར་དུས། ད་དེ་རྩོད་དགག་པ་རྒྱབ་མཁན་དེ་རྒྱལ་ཚབ་དར་མ་རིན་ཆེན་རེད། དགག་པ་རྒྱབ་ས་དེ་རོང་སྟོན་གྱི་ཊཱི་ཀ་ཚིག་དོན་རབ་གསལ་གྱི་སྐབས་ལ་རྒྱག་གི་ཡོད་རེད། ཁ་ཅིག་ཟེར་ན་རོང་སྟོན་ལ་ཟེར་དགོས་རེད། ཁ་ཅིག་དེ་རོང་སྟོན་གྱིས་ཉན་ཐོས་ཞི་བ་འཚོ་རྣམས་ཞེས་པའི་སྐབས་སུ། ཉན་ཐོས་ཞི་བ་འཚོ་རྣམས་ཞེས་པའི་མཆོད་བརྗོད་ཀྱི་སྐབས་སུ། མཁྱེན་གསུམ་བརྗོད་བྱར་བྱས་པའི་དངོས་སུ་མཆོད་བརྗོད་བྱེད་དགོས་རེད་བ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཤེས་ཉེར་ཞིའི་འཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཅན་འཇིག་རྟེན་དོན་སྒྲུབ་མཛད་པ་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར། དངོས་སུ་ཡུམ་ལ་མཆོད་བརྗོད་བྱེད་དགོས་རེད། དངོས་སུ་ཡུམ་ལ་བསྟོད་ཕྱག་ཞུ་དགོས་རེད། ད་འདིའི་ཤུགས་ལ་ག་རེ་བྱས་པ་རེད་ཟེར་དུས། དེ་ནས་མཁྱེན་པ་གསུམ། ད་མཆོད་བརྗོད་ཀྱི་ཤུགས་ལ་མཁྱེན་པ་གསུམ་བརྗོད་བྱར་བྱས་པ། མཁྱེན་པ་གསུམ་བརྗོད་བྱ་ལ་ཡོད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཀྱི་ཡིན་ཟེར་ན། བརྩམས་ཀྱི་ཡིན་ཟེར་ནས་ཤུགས་ལ་མཆོད་བརྗོད་ཀྱི་ཤུགས་ལ་ཨ་ནི་རྩོམ་པར་དམ་བཅའ་བཞག་པ་རེད་ཟེར་བ་རེད། དེ་འདྲའི་གི་དེ་ནི་ཤུགས་ལ་བསྟན་བཅོས་རྩོམ་པའི་དམ་བཅའ་བཞག་པ་དེ་ལ་དེ་ནི་བརྒལ་ལན་གྱི་གཞུང་འདི་རྣམས་འཕྲོས་པ་ནི་མི་འཐད་ཟེར་བ་རེད། ད་འདི་རོང་སྟོན་གྱིས་འདི་གསུང་གི་འདུག་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས། མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་པར་ཤུགས་ལ་དམ་བཅས་པ་ལ་བརྒལ་ལན་གྱི་གཞུང་འདི་འཕྲོས་གསུངས་པ་རེད། དངོས་སུ་མངོན་རྟོགས་རྒྱན་གྱི་མཆོད་བརྗོད་བྱས་པ་རེད། མཆོད་བརྗོད་ཀྱི་ཤུགས་ལ་དེ་ནི་མཁྱེན་གསུམ་བརྗོད་བྱ་ལ་ཡོད་པའི་བསྟན་བཅོས་མངོན་རྟོགས་རྒྱན་ཟེར་ནས་ངས་བརྩམས་ཀྱི་ཡིན་ཟེར་ནས་ཁས་བླངས་པ་དེ་ལ། ད་ལྟ་གི་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བས་ལ་སོགས་པའི་རྩོད་པ་དང་ལན་དེ་ཚོ་བྱུང་བ་རེད་ཅེས་གསུངས་པ་རེད། ད་དེ་རྒྱལ་ཚབ་ཀྱིས་གསུངས་ན་དེ་འགྲིག་མི་འདུག་ཟེར། འདོད་པ་ནི་མི་འཐད་ཟེར། དེ་འགྲིག་མི་འདུག་ཟེར་བ་རེད། ད་བྱས་ཙང་འདི་ཁ་ཅིག་ནས་ཟེར་བ་ནས་འཕྲོས་ཟེར་ས་བར་དུ་རོང་སྟོན་གྱི་ཊཱི་ཀའི་འདོད་པ་རེད། ད་རོང་སྟོན་གྱི་ཊཱི་ཀ་ལ་དེ་འདྲ་རང་ཡོད་རེད། ཉན་ཐོས་ཞི་བ་འཚོ་རྣམས་ཟེར་བའི་མཆོད་བརྗོད་དངོས་སུ་བརྗོད་ནས་ཤུགས་ལ། དེ་ནས་བརྗོད་བྱ་ལ་མཁྱེན་གསུམ་ཡོད་མཁན་གྱི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཀྱི་ཡིན་ཟེར་ན་ཤུགས་ལ་དམ་བཅའ་བཞག་པ་རེད། དམ་བཅའ་བཞག་པ་དེ་ལ་དེ་ནས་གཞི་ཁོ་ན་བརྗོད་བྱར་བྱེད་ཀྱི་ཡོད་རེད། ལམ་ཁོ་ན་བརྗོད་བྱར་བྱེད་ཀྱི་ཡོད་རེད། རྣམ་པ་ཁོ་ན་བརྗོད་བྱར་བྱེད་ཀྱི་ཡོད་རེད་ཟེར། དེ་འདྲའི་གི་རྩོད་པ་དང་ལན་དེ་ཚོ་འཕྲོས་པ་རེད་ཞེས་པ་མི་འཐད་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། ད་འདི་ད་ཕུགས་དེ་ལབ་རུང་མ་ལབ་རུང་བབས་སོ་གཅིག་པ་བབས་ཀྱི་འདུག་ད་ལྟ་དེ་རེད་བ། དེ་རེད། མི་འཐད་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་རྒྱལ་ཚབ་ཀྱིས་གསུངས་ན་རོང་སྟོན་སྒང་ལ་མཁྱེན་གསུམ་བརྗོད་བྱར་བྱས་པ་ངས་ནི་ཟེར་ན། མངོན་རྟོགས་རྒྱན་གྱི་རྩོད་པ་རྒྱག་མཁན་ཁོ་གི་རྩོད་པ་རྒྱག་མཁན་ཁོ་གི་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་པ་གསུམ་ཀར་ཡོད་པར་ཧ་གོ་ཚར་ནས་ཡང་བསྐྱར་དེ་ནས་གཞི་ཁོ་ན་བརྗོད་བྱ་ལ་བྱེད་དགོས་རེད་པས། དེ་ནས་གཉེན་པོ་བརྗོད་བྱ་ལ་བྱེད་ཀྱི་ཡོད་རེད་པས། རྣམ་པ་ཁོ་ན་བརྗོད་བྱ་ལ་བྱེད་ཀྱི་ཡོད་རེད་པས། དེ་འདྲའི་དྲི་བ་བྱེད་པ་དེ། དྲི་བ་བྱས་ནས་རྩོད་པ་བརྒྱབ་པ་དེ། བྱིས་པའི་དྲི་བ་ཟེར་སྤུ་གུའི་དྲི་བ་རེད་ཤག་དེ་འགྲིག་མི་འདུག་ཟེར་བ་རེད། མདོར་ན་དེ་རེད་བ། ག་སུ་རེད། མཁྱེན་གསུམ་བརྗོད་བྱར་ངེས་ནས་ཟེར་ན། རྩོད་པ་རྒྱབ་མཁན་ཁོས་དེ་ནས་མངོན་རྟོགས་རྒྱན་བརྗོད་བྱ་ལ་མཁྱེན་གསུམ་ཡོད་པར་ཧ་གོ་ནས། དེ་ནས་གཞི་བརྗོད་བྱ་ལ་བྱེད་ཀྱི་ཡོད་རེད་པས། གཞི་བརྗོད་བྱར་བྱེད་པའི་བསྟན་བཅོས་རྩོམ་གྱི་ཡོད་པས། གཉེན་པོ་བརྗོད་བྱར་བྱེད་པའི་བསྟན་བཅོས་རྩོམ་གྱི་ཡོད་པས། དེ་ནས་རྣམ་པ་བརྗོད་བྱར་བྱེད་པའི་བསྟན་བཅོས་རྩོམ་གྱི་ཡོད་པས། དེ་འདྲའི་དྲི་བ་དེ་སྤུ་གུའི་དྲི་བ་རེད་ཤག་བྱིས་པའི་དྲི་བ་ཡིན་པའི་ཕྱིར་དེ་སྤུ་གུའི་དྲི་བ་རེད་འདུག་ཟེར་བ་རེད། ད་ང་རང་ཚོ་གི་བབས་སོ་འདྲ་པོ་དེ་རོང་སྟོན་གྱི་མཁྱེན་གསུམ་རྩོད་པ་རྒྱབ་མཁན་ཁོ་གིས་མཁྱེན་གསུམ་བརྗོད་བྱར་ངེས་པ་ཧ་གོ་གི་རེད་དེ། མཁྱེན་གསུམ་བརྗོད་བྱར་དེ་ནས་ཚད་མས་ངེས་པ་དེ་ཁས་ལེན་གྱི་མ་རེད། ཁོ་རང་གིས་གསུང་གི་འདུག་ད་ལྟ་དེ་རྒྱལ་ཚབ་ཀྱིས་གསུངས་ན། དེ་ནས་མཁྱེན་གསུམ་བརྗོད་བྱར་བྱས་པ་ལ་ཡིད་དཔྱོད་ཀྱི་གོ་བ་རྙེད་ནས་ཟེར་བ་རེད། ད་བློ་ཡིད་དཔྱོད་ཟེར་བྱུང་རེད་བ། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་དེ་ནས་མཁྱེན་གསུམ་ཡོད་པ་ཡིད་དཔྱོད་ཀྱི་གོ་བ་རྙེད་ནས་ཟེར། ཡིད་དཔྱོད་ཀྱི་གོ་བ་རྙེད་ཟེར་ན་ཁོ་རང་ཚོ་གི་གོ་བ་རགས་པ་ཟེར་གྱི་འདུག་བ། ད་མདོར་ན་དེ་རེད། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པའི་སྐོར་ལ་གོ་བ་རགས་པ་ཅིག་རྙེད་ནས་ཟེར་བའི་དོན་དག་འདྲ་པོ་བཤད་ཀྱི་ཡོད་རེད་ཁོ་ཚོ་གིས། དེ་ང་རང་ཚོ་གི་ད་ག་རང་རེད། རོང་སྟོན་གྱིས་ད་ལྟ་དེ་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་བརྩམ་པར་ཤུགས་ལ་དམ་བཅས་ཟེར་བའི་སྐབས་སུ་རྩོད་པ་རྒྱབ་མཁན་ཁོ་གིས་མཁྱེན་གསུམ་བརྗོད་བྱ་ལ་ཡོད་པ་བློ་ཚད་མས་ངེས་ཟེར་གྱི་ཡོད་མ་རེད། སྤྱིར་བཏང་ནས་མཁྱེན་གསུམ་བརྗོད་བྱར་ཡོད་པ་ཅིག་ངེས་པ་ཙམ་རེད། དེར་གོ་བ་རགས་པ་ཙམ་ལབ་ནས་འགྲིག་གི་ཡོད་རེད། ད་བྱས་ཙང་དེ་ཡིན་དུས་ཁོ་རང་གིས་གོ་བ་རགས་པ་ཙམ་ངེས་ནས་དྲི་བ་བཏང་ཆོག་གི་ཡོད་ན། དོགས་པ་བསླང་ཆོག་གི་ཡོད་ན། དེ་ང་རང་ཚོ་གོ་བ་དེ་གོ་བ་རགས་པ་ཙམ་བྱས་ནས་དྲི་བ་བཏང་ཆོག་གི་ཡོད་རེད། བྱས་ཙང་དེ་ཡིན་དུས་མ་བྱུང་བས་དེ་འདི་རེད། མ་བྱུང་བས་དེ། རོང་སྟོན་མཁྱེན་གསུམ་བརྗོད་བྱར་བྱེད་པར་ངེས་ཟེར་ཏེ། རོང་སྟོན་གྱིས་མཁྱེན་གསུམ་བརྗོད་བྱར་བྱེད། རྩོད་པ་རྒྱབ་མཁན་ཁོ་གིས་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པ་བློ་ཚད་མས་ངེས་ཚར་ནས། ཨ་ནི་དྲི་བ་དེ་འདྲ་བཏང་གི་འདུག་བསམ་པ་ཅིག་རྒྱལ་ཚབ་ཅིག་གིས་དེ་ནས་ཐུགས་ལ་བབས་སོང་བ་རེད་དེ། དེ་ང་ཚོས་མ་རེད་ཟེར་རྒྱུ་རེད། གལ་སྲིད་མཁྱེན་གསུམ་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་བརྗོད་བྱར་ཡོད་པ་བློ་ཚད་མས་ངེས་ནས་ཨ་ནི་དྲི་བ་བཏང་ན་སྤུ་གུ་དྲི་བ་རེད་དེ། དེ་འདྲས་མ་རེད་ཟེར་རྒྱུ། ད་གཅིག་པ་འདྲ་པོ་རེད་ཅེས་བབས་སོ་འདྲ་པོ་དེ། དེ་བྱས་ཙང་དེ་ཡིན་དུས་གང་ལ་རྟགས་གསལ་དེ་བཏང་སྔ་དྲགས་པ་འདྲ་པོ་ཅིག་ཆགས་འགྲོ་གི་འདུག་མདོར་ན་དེ་རེད་བ། ཁོང་གིས་དང་པོ་རོང་སྟོན་གང་གསུངས་པ་རེད་ཟེར་དུས། དངོས་སུ་མཆོད་བརྗོད་བརྗོད་ནས་ཨ་ནི་ཤུགས་ལ་དེ་ནས་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་རྩོམ་ཟེར་ན་ཤུགས་ལ་དམ་བཅས་པ་དེ། རྩོད་པ་རྒྱབ་མཁན་ཁོས་ཡང་ཧ་གོ་ནས་དེ་ནས་དྲི་བ་དེ་ཚོ་བཏང་ཡོང་བ་རེད་ཅེས་གསུངས་པ་རེད། དེ་དུས་མཁྱེན་གསུམ་བརྗོད་བྱར་ཡོད་པའི་ངེས་སྟངས་འདྲ་བོ་དེ་བློ་ཚད་མས་ངེས་པའི་སྐད་ཆ་མ་རེད། སྤྱིར་བཏང་ནས་ད་ངེས་པ་ཙམ་རེད་དེ། གོ་བ་རགས་པ་ལབ་ནས་འགྲིག་གི་ཡོད་རེད་དེ། ད་འདི་ལ་འགྲིག་མི་འདུག་གསུངས་པར་རྒྱལ་ཚབ་ཅིག་གིས་མཁྱེན་གསུམ་བརྗོད་བྱར་བྱེད་པ་ངེས་ནས་ཟེར་དུས་ཁོང་གིས་གསུང་གི་འདུག་ཁོ་རང་ཚོ་ཊཱི་ཀའི་ནང་ནས། ཊཱི་ཀའི་ནང་འདི་གསུང་གི་འདུག་བ། ད་ལ་འགྲིག་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་རྩོམ་ཞེས་ཤུགས་ལ་དམ་བཅས་པ་ལ་རྩོད་པ་ཡིན་ཟེར་བ་ནི་འཐད་པར་དཀའ་སྟེ། དེ་ལྟར་ངེས་བཞིན་དུ་གང་བརྗོད་བྱར་ཅེས་དྲིས་པ་དེ་བྱིས་པའི་དྲི་བ་ཡིན་པའི་ཕྱིར། ད་ག་རང་ཀུན་མཁྱེན་འདི་ནས་གསུངས་པ་ནང་བཞིན་གསུངས་བཞག་འདུག་དེ་ནས་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་རྩོམ་ཞེས་ཤུགས་ལ་དམ་བཅས་པ་ལ། རྩོད་པ་ཡིན་ཟེར་བ་འཐད་པར་དཀའ་སྟེ། དེ་ལྟར་ངེས་བཞིན་དུ་གང་བརྗོད་བྱར་ཅེས་དྲིས་པ་བྱིས་པའི་དྲི་བ་ཡིན་པའི་ཕྱིར་ཟེར་ཏེ། དེ་ཚིག་སྣ་ཀུན་ལྡན་བཏུས་འགྲོ་དུས་ད་ག་རང་རེད་པ་རེད། ད་རོང་སྟོན་གྱི་མཆོད་བརྗོད་ཀྱི་ཤུགས་ལ། དེ་ནས་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་རྩོམ་ཟེར་ནས་དམ་བཅས་པ་ལ་ཨ་ནི་རྩོད་པ་འདི་བྱུང་བ་རེད་ཟེར་ཏེ། འགྲིག་ས་མ་རེད་ཟེར་བ་རེད། རྒྱལ་ཚབ་རིན་པོ་ཆེ་གིས་ག་རེ་ཟེར་དུས། དེ་ནས་མཁྱེན་གསུམ་བརྗོད་བྱ་ལ་ཡོད་པ་ཧ་གོ་བཞིན་དུ། ད་གང་བརྗོད་གཞི་བརྗོད་བྱ་རེད། ལམ་བརྗོད་བྱ་རེད། རྣམ་པ་བརྗོད་བྱ་རེད་ཟེར་དྲིས་ན་སྤུ་གུ་དྲི་བ་རེད་ཟེར་བ་རེད། ད་དེ་རེད་ཞེས་བཀག་ནས་ཟེར་ད་བཀག་པ་རེད། ཨ་ནི་རང་ལུགས་ཟེར་མ་གཞི་ཁོང་ཚོ་འདིའི་སྐོར་ལ་ཞིབ་ཆ་བྱེད་ཀྱི་འདུག་ཨ། དེ་འདྲ་དེ་ཡིག་ཆ་དེ་ཚོ་དགེ་ལུགས་པའི་ཡིག་ཆ་དེ་ཚོ་ནང་ལ་ད་རྩོད་པ་དེ། གཞུང་རྩོད་པ་འདི་རྩ་བའི་རྒྱ་གར་གྱི་འགྲེལ་བ་ག་བ་ག་བ་ལ་འདུག་རྩོད་པ་དེ་དངོས་སུ་རྒྱབ་མཁན་ཅིག་བྱུང་བ་རེད་དམ། ཨ་ནི་དོགས་པ་ཁ་ལངས་དོགས་པ་ལངས་རྒྱུ་རེད་དམ་ཟེར་དེ་འདྲས། དེ་ནས་ རྩོད་པ་འདི་མཆོད་བརྗོད་ལས་འཕྲོས་པ་རེད། དགོས་འབྲེལ་ལས་འཕྲོས་པ་རེད། གཞུང་གང་ལས་འཕྲོས་ཡོད་ཟེར་ནས་ཁོ་ཚོས་བཤད་ཀྱི་འདུག་ཨ། ཁོ་ཚོས་ཟེར་ཡི་འདུག་ག་ལ། ཨ་ནི་ལེགས་བཤད་གསེར་ཕྲེང་ཁྲིད་ཡོང་། ལེགས་བཤད་གསེར་ཕྲེང་ནང་ལ་ད་ལྟའི་རྩོད་པ་འདི། རྩ་བའི་རྩོད་པ་འདི་ལེགས་བཤད་གསེར་ཕྲེང་ནང་ལ་གསུང་གི་འདུག་གསུང་གི་འདུག་ཉི་ཁྲི་སྣང་བའི་ནང་ལ་ཡང་རྩོད་པ་དེ་འདུག་ཉི་ཁྲི་རྣམ་འགྲེལ་ནང་ལ་ཡང་རྩོད་པ་དེ་འདུག་རྒྱན་སྣང་ནང་ལ་ཡང་རྩོད་པ་དེ་འདུག་ཨ་ནི་འགྲེལ་པ་དོན་གསལ་ནང་ལ་ཡང་རྩོད་པ་དེ་ཡོད་དུས། རྒྱ་གར་གྱི་འགྲེལ་པ་བཞི་ཙམ་ནང་ལ་ད་ལྟའི་རྩོད་པ་དེ་འདུག་ཟེར་བ་རེད། ད་དེ་རྩོད་པ་ཡོད་ས་འདྲ་པོ་དེ་རེད། ད་རྩོད་མཁན་དངོས་སུ་བྱུང་བ་རེད་དམ་མ་རེད་ཟེར་དུས། དེ་ནས་དེ་རེད་བ། འདི་གསུངས་འདུག་བ། ད་ལྟ་དེ་ལེགས་བཤད་གསེར་ཕྲེང་ནང་གསུངས་ན་དེ་རེད་བ། དེ་ནས་དེ་རེད། ག་སོ་རེད། ཉི་ཁྲི་སྣང་བ་དང་། དེ་ནས་ཉི་ཁྲི་སྣང་བ་དང་། དེ་ནས་ཉི་ཁྲི་སྣང་བ་དང་། དེ་ནས་ཉི་ཁྲི་སྣང་བ་དང་ཉི་ཁྲི་རྣམ་འགྲེལ་ནང་ལ། དེ་ནས་རྩོད་པ་རྒྱབ་མཁན་དེ་གསལ་པོ་ཞེ་དྲག་མི་འདུག་ཟེར་བ། རྩོད་པ་རྒྱབ་མཁན་དེ་སུ་ཡིན། རྩོད་པ་རྒྱབ་མཁན་དེ། རྒྱན་སྣང་ལ་རྩོད་པ་རྒྱབ་མཁན་ཅིག་དངོས་སུ་བྱུང་བའི་བཟོ་ཅིག་འདུག་གསུངས་རེད། ད་དར་མ་རིན་ཆེན་གྱིས་གསུངས་ན། དེའི་སྐབས་སུ་རྩོད་པ་རྒྱབ་མཁན་གྱི་དངོས་སུ་ཡོད་མ་རེད། དོགས་པ་ཁོང་ནས་བསླངས་བཞག་པ་རེད་ཟེར་བ་རེད། དེ་རེད། ད་ང་རང་ཚོ་ཡང་འདིའི་སྐབས་སུ་རྩོད་པ་རྒྱབ་མཁན་གྱི་དངོས་སུ་བྱུང་དང་མ་བྱུང་ཟེར་གྱི་རྣམ་གཞག་ཅིག་དགོས་ཡོད་ས་རེད། རྩོད་པ་རྒྱབ་མཁན་གྱི་དངོས་སུ་བྱུང་བ་རེད་དམ་མ་བྱུང་ཟེར་ཏེ། ཡང་ན་དར་མ་རིན་ཆེན་གྱིས་གསུངས་པ་ནང་བཞིན་བྱས། དེ་ནས་དོགས་པ་ཁོང་ནས་བསླངས་པ་ཡིན་དང་མ་ཡིན་ཟེར་ཏེ། ང་རང་ཚོ་ཡིག་ཆ་དེ་ཚོ་ནང་ལ་ཞིབ་ཆ་ཅན་བལྟ་དགོས་རེད། ཡང་ན་རྒྱ་འགྲེལ་ལྟ་བུ་ཅིག་གིས་གཞི་བཞག་ན་ཡང་འགྲིག་གི་རེད། ད་ལྟ་ལེགས་བཤད་གསེར་ཕྲེང་གསུངས་པ་ནང་བཞིན་གྱི་བྱས་ན་ཡང་འགྲིག་གི་ཡོད་རེད། བྱས་ཙང་ད་འདི་རེད། ད་འདིའི་སྐབས་ལ་རྩོད་པ་རྒྱབ་མཁན་ཅིག་ད་རྩོད་པ་དེ་འདི་ད་ལྟའི་རྩོད་པ་དེ་ཡོད་ས་རྒྱ་གར་གྱི་གཞུང་བཞི་ཙམ་གྱི་ནང་ལ་དངོས་སུ་ཡོད་དེ་རེད། འགྲེལ་པ་དོན་གསལ་གཙོས་པའི་རྒྱ་གར་གཞུང་བཞི་ནང་ལ་ཡོད་དེ་ཡོད་རེད། ཨ་ནི་ད་རྩོད་པ་དེ་རྒྱབ་མཁན་དངོས་སུ་བྱུང་བ་རེད་དམ་མ་རེད་ཟེར་དུས་ག་ལ། དེ་ནས་ཉི་ཁྲི་སྣང་བ་དང་ཉི་ཁྲི་རྣམ་འགྲེལ་ལ་སོགས་ལ་རྩོད་པ་རྒྱབ་མཁན་དངོས་སུ་བྱུང་བ་ལྟ་བུའི་ཁ་གསལ་པོ་རང་གང་ཡང་མེད་པ་རེད། རྒྱན་སྣང་ནང་ལ་དངོས་སུ་རྒྱབ་མཁན་མི་གཅིག་བྱུང་བ་འདྲ་པོ་ཅིག་གསུངས་པ་རེད། ད་ལྟ་རྒྱལ་ཚབ་དར་མ་རིན་ཆེན་གསུངས་དུས་རྩོད་པ་རྒྱབ་མཁན་དངོས་སུ་གང་ཡང་ཡོད་མ་རེད། སེང་གེ་བཟང་པོས་དོགས་པ་ཅིག་ཁོང་ནས་བསླངས་བཞག་པ་རེད་ཟེར་བ་རེད། དེ་འདྲ་ད་འདི་རྩོད་པ་དེ་གཞུང་ག་བ་དང་འབྲེལ་སོང་བ་རེད། གཞུང་ག་བ་དང་འབྲེལ་བའི་རྩོད་པ་རེད་ཟེར་དུས། ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་དེ་ནས་ལེགས་བཤད་གསེར་ཕྲེང་གི་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་དང་སྦྱར་གྱི་ཡོད་རེད། དེ་རེད་བ། དེ་ནས་ལེགས་བཤད་གསེར་ཕྲེང་ནང་ལ་གསུང་གི་འདུག་ད་ལྟ་དེ། ཉི་སྣང་ཉི་ཁྲི་རྣམ་འགྲེལ་རྒྱན་སྣང་དེ་ཚོ་རྩོད་པ་འདི་དགོས་འབྲེལ་གྱི་སྐབས་སུ་གསུང་གི་འདུག་གསུང་གི་འདུག་ཡིན་ན་ཡང་འགྲེལ་པ་དོན་གསལ་སྐབས་སུ་མཆོད་བརྗོད་སྐབས་ལ་གསུང་གི་འདུག་རྩོད་པ་དེ། ཨ་ནི་འགྲེལ་པ་གཞན་དག་གསུམ་གྱི་ད་ལྟའི་རྩོད་པ་དེ་དགོས་འབྲེལ་གྱི་གཞུང་གི་ཁོངས་གཏོགས་ལ་འདུས་ཀྱི་འདུག་ཟེར་བ་རེད། ཡང་མཚམས་མཚམས་ལ་རྒྱན་སྣང་ནང་ལ་ད་ལྟའི་རྩོད་པ་དེ་མདོ་ལ་དོགས་པ་དངོས་སུ་མདོ་ལ་དོགས་པ་གཅོད་འགྲེལ་སྐབས་སུ་བྱུང་བ་རེད་གསུང་གི་འདུག་ཟེར་བ་རེད། ད་དེ་འདྲའི་རྒྱན་སྣང་ལ་ལ་མདོ་གི་བརྗོད་བྱ་ལ་དོགས་པ་གཅོད་ཚུལ་གྱི་སྐབས་སུ་ཨ་ནི་བྱུང་བ་ཡིན་དུས་དེ་ནི་མདོ་གི་བརྗོད་བྱ་ལ་རྩོད་པ་བྱུང་བ་རེད་ཟེར། ད་དེ་འདྲས་བཤད་ཀྱི་ཡོད་རེད། དེ་འདྲས་བཤད་ཀྱི་འདུག་ད་ང་རང་ཚོ་གི་རྣམ་གཞག་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད། གང་ལྟར་འདི་རྩོད་པ་ཅིག་བྱུང་བ་རེད། དགག་ལན་ཟེར་ཏེ། རྩོད་པ་པོ་དངོས་སུ་བྱུང་དང་མ་བྱུང་། ཡང་ན་རྒྱལ་ཚབ་རིན་པོ་ཆེས་གསུངས་པ་ནང་བཞིན་དོགས་པ་ཁོང་ནས་བསླངས་པ་ཡིན་དང་མ་ཡིན། དེ་འདྲའི་རྣམ་གཞག་ཅིག་དགོས་ཀྱི་རེད། ད་བྱས་ཙང་གང་ལྟར་རོང་སྟོན་འགྲིག་མི་འདུག་ཟེར་ཕར་བཀག་ནས་ཨ་ནི་རང་ལུགས་ལ་ཟེར། རྒྱལ་ཚབ་ཀྱི་ཁོ་རང་གི་ལུགས་སྲོལ་རེད། འདི་རང་ལུགས་ཟེར་ན་རྒྱལ་ཚབ་རིན་པོ་ཆེ་རང་གི་ལུགས་ལ། མཆོད་བརྗོད་ཀྱི་གཞུང་ལ་འཕྲོས་ནས་ཟེར། ད་རྩོད་པ་དེ་རོང་སྟོན་གསུངས་པ་ནང་བཞིན་བྱས་ནས་མཆོད་བརྗོད་ཀྱི་གཞུང་ལ་འཕྲོས་པ་རེད། མཆོད་བརྗོད་ཀྱི་གཞུང་ལས་འཕྲོས་ནས་ཟེར་ན་ད་རྩོད་པ་དེ་མཆོད་བརྗོད་གཞུང་ལས་འཕྲོས་པ་ཡིན་ཟེར་བ་རེད། འདི་བར་དུ་མཆོད་བརྗོད་ཀྱི་གཞུང་ལ་འཕྲོས་པ་ལ་ཚིག་དོན་རབ་གསལ་དང་དེ་ནས་རྒྱལ་ཚབ་རིན་པོ་ཆེའི་བར་ལ་རྙོག་དྲ་གང་ཡང་མེད་པ་རེད། ད་ཡིན་ན་ཡང་རྩོད་པ་རྒྱབ་སྟངས་འདྲ་བོ་དེ་ལ་དེ་འཆམ་གྱི་ཡོད་མ་རེད། རྒྱལ་ཚབ་རིན་པོ་ཆེས་འདི་གསུང་གི་འདུག་བ། མཁྱེན་གསུམ་བརྗོད་བྱར་བྱས་པ་ཡི། འདི་ད་རྒྱལ་ཚབ་རིན་པོ་ཆེའི་ཚིག་དང་མ་རེད། ཀུན་མཁྱེན་ཚིག་ནང་བཏུས་བཤད་པ་རེད། མཁྱེན་གསུམ་བརྗོད་བྱར་བྱས་པ་ཡིད་དཔྱོད་ཀྱིས་ངེས་པའི་གང་ཟག་གིས་ཏེ། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་པ་གསུམ་ཡོད་པ་ལ་གོ་བ་རགས་པ་ཅིག་བྱུང་བྱས། དེ་ནས་ མཁྱེན་གསུམ་བརྗོད་བྱར་བྱས་ན་དེའི་ཡུལ་ཞི་བསྙེན་རྣམ་གསུམ་ཀ་གཏན་ལ་ཕབ་དགོས་པ་སྟེ། དེ་མཁྱེན་གསུམ་བརྗོད་བྱ་ལ་ཡོད་ན། དེ་ནི་མཁྱེན་གསུམ་གྱི་ཡུལ་ཞི་བསྙེན་རྣམ་གསུམ་ཡང་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་ཡོད་དགོས་རེད། ག་རེ་ཟེར་ན། ཞི་བསྙེན་རྣམ་གསུམ་མེད་ན་དེ་ནི་མཁྱེན་པ་གསུམ་དེ་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ལྟར་ན་ད་མངོན་རྟོགས་རྒྱན་གྱི་དེ་འདྲ་ཡིན་དུས་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པ་དེ་ལྟར་ན། དེ་ནི་མངོན་རྟོགས་རྒྱན་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་སྐྱོན་ཡོད་པས། ད་ཡང་བསྐྱར་མངོན་རྟོགས་རྒྱན་རྩོམ་པ་ལ་དགོས་པ་མེད་པར་འགྱུར་རོ་ཞེས་པའི་དགོས་འབྲེལ་གྱི་མཚམས་སྦྱོར་བྱུང་བ་འདི་ཉིད་ད་འདིའི་སྐབས་ཀྱི་དོགས་པའི་གཙོ་བོ། རྩོད་པ་གཙོ་བོ་འདི་རེད་ཟེར་བ་རེད། རྩོད་པ་གཙོ་བོ་འདི་རེད་ཟེར་བ་རེད། འདིའི་མཐའ་དཔྱད་པ་ལ་ཟེར། ད་ལྟའི་གི་དོགས་པའི་གཙོ་བོ་ལབ་ནའི་རེད། རྩོད་པ་འདིའི་མཐའ་དཔྱད་པའི་ཡན་ལག་ཏུ། ཨ་ནི་དེ་ནས་རྩོད་པ་འདི་ད་ཐག་ཆོད་པ་ཅིག་རྩོད་པ་འདི་དོགས་པ་འདི་ཐག་ཆོད་པའི་དོགས་པ་ཅིག་ཡོང་ཡའམ། ཡང་ན་དོགས་པ་འདི་གི་ཐག་ཆོད་པའི་དོགས་པ་ཟ་སྟངས་ཅིག་གི་ཡན་ལག་ཏུ། ཨ་ནི་ལབ་མཁན་སུ་གང་མེད་ན་ཡང་ཟེར་བ། ལབ་མཁན་སུ་གང་མེད་ན་ཡང་དོགས་པ་ཁོང་ནས་བསླངས་ནས། ད་འདི་བར་དུ་དོགས་པའི་གཙོ་བོ་ཡིན་ཞིང་ཟེར། འདི་བར་དུ་དེ་དངོས་སུ་བྱུང་བ་འདྲ་བོ་ཅིག་གསུང་གི་འདུག་རྒྱལ་ཚབ་རིན་པོ་ཆེ་དངོས་སུ་བྱུང་བ་འདྲ་བོ་ཅིག་ད་ཁོང་ད་འདི་རེད། ག་ས་ཁོང་ད་ལྟ་སྙིང་དོན་བསྡུས་ན། ད་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པའི་གོ་བ་རགས་པ་ཅིག་བྱུང་། ད་ཡིན་དུས་དེ་ནས་ཡིན་ན་ཡང་དེ་ནས་མངོན་རྟོགས་རྒྱན་གྱི་དེ་ནས་བརྗོད་བྱ་ལ་མཁྱེན་གསུམ་ཡོད་ན་ཞི་བསྙེན་རྣམ་གསུམ་ཡང་ཡོད་དགོས་ཀྱི་རེད། ཞི་བསྙེན་རྣམ་གསུམ་མེད་ན་མཁྱེན་གསུམ་ཧ་གོ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་མཁྱེན་གསུམ་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་ཡོད་ན་ཤེར་ཕྱིན་གྱི་མདོ་དང་འགལ་བའི་སྐྱོན་ཡོད་དུས་ད་མངོན་རྟོགས་རྒྱན་རྩོམ་དགོས་ཡོད་མ་རེད་ཟེར་བའི་དོགས་པའམ་རྩོད་པ་འདི་ད་དེ་ནི་སྐབས་དོན་གཙོ་བོ་རེད་ཟེར་བ་རེད། དེའི་ད་འདི་བར་དུ་དངོས་སུ་ལབ་མཁན་ཡོང་སྲིད་པ་འདྲ་བོ་ཅིག་རེད་དེ། ད་འདི་དོགས་པ་དེ་མཐའ་དཔྱད་པའི་ཆེད་དུ་ཨ་ནི་རྩོད་པ་ཅིག་བྱུང་བ་རེད། འདི་སེང་གེ་བཟང་པོའི་དོགས་པ་ཁོང་ནས་བསླངས་རྒྱུ་རེད་ཟེར་བ་རེད། འདིའི་མཐའ་དཔྱད་པ་ལ་ད་དེ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པ་ཡིན་ན། མངོན་རྟོགས་རྒྱན་རྩོམ་དགོས་ཡ་མི་འདུག་ཟེར་བའི་དེ་ནས་དོགས་པ་འདིའི་མཐའ་དཔྱད་པའི་ཡན་ལག་ཏུ་ཨ་ནི་སློབ་དཔོན་སེང་གེ་བཟང་པོས་ཨ་ནི་དོགས་པ་ཁོང་ནས་བསླངས་བཞག་པ་རེད། སེང་གེ་བཟང་པོས། འོ་ན་དེ་ནས་ཞི་བསྙེན་རྣམ་གསུམ་ཞི་ཁོ་ན། གཉེན་པོ་ཁོ་ན། ལམ་རྣམ་པ་ཁོ་ན་སྟེ་ཞི་བསྙེན་རྣམ་གསུམ་གང་རུང་རེ་རེ་ཁོ་ན། ཞི་ཁོ་ན། དེ་ནས་མངོན་རྟོགས་རྒྱན་གྱིས་བརྗོད་པ་ཡང་ད་ཞི་ཁོ་ན་མངོན་རྟོགས་རྒྱན་གྱིས་བརྗོད་པར་བྱེད་དམ། ལམ་ཁོ་ན་མངོན་རྟོགས་རྒྱན་གྱིས་བརྗོད་པར་བྱེད་དམ། རྣམ་པ་ཁོ་ན་མངོན་རྟོགས་རྒྱན་གྱིས་བརྗོད་པར་བྱེད་དམ་ཞེས་པའི་ཨ་ནི་དོགས་པ་ཁོང་ན་ཡོད་པ་དེ། དེ་ནི་སེང་གེ་བཟང་པོས་ཡར་བསུས་བཞག་པ་རེད། དོགས་པ་བསུས་བཞག་པ་རེད། དོགས་པ་ཁོང་ན་ཡོད་བསུས་པ་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་ད་མདོར་ན་དེ་རེད་བ། ག་སོ་རེད། བབས་སོ་འདྲ་བོ་དེ་འདི་རེད། ད་འདི་བར་དུ་རྩ་བའི་ཁོང་ཚོ་འདི་རྩོད་པ་དེ་དགེ་ལུགས་པ་འདི་གསུང་གི་འདུག་བ། ད་འདྲ་དེ་འདི་རྩོད་པ་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་མཐོང་བ་ཙམ་གྱིས་ད་འདི་རྩོད་པ་དེ་བྱུང་བ་ཅིག་ད་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་དུས། མངོན་རྟོགས་རྒྱན་མགོ་ནས་རྐུབ་བར་དུ་ཆ་ཚང་ལྟ་ཚར་བ་མི་གཅིག་དེ་ནས་མངོན་རྟོགས་ལྟ་ཚར། མངོན་རྟོགས་རྒྱན་མགོ་ནས་རྐུབ་བར་དུ་ལྟ་ཡང་ཚར། ཨ་ནི་མངོན་རྟོགས་རྒྱན་མགོ་ནས་རྐུབ་བར་དུ་ལྟ་ཚར་ན་ཡང་། དེ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་གོ་བ་རགས་པ་ཙམ་གྱིས་མ་གཏོགས་ནི་ཡག་པོ་རེ་གང་མ་བྱུང་། དེ་འདྲ་ཡིན་དུས་ག་ལ་དེ་ནི་མངོན་རྟོགས་རྒྱན་གྱི་ཞི་བསྙེན་རྣམ་གསུམ་བསྟན་ན་ཡང་། དེའི་གི་མཁྱེན་གསུམ་མཚོན་གྱི་ཡོད་པའི་སྐོར་ལ་སོགས་པ་དེ་ཚོ་ཡང་ཧ་མ་གོ། རེད་བ། དེ་རེད། དེ་འདྲ་ཡིན་དུས་ག་ལ་དེ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ་ཚང་མ་མཐོང་ཟིན་ན་ཡང་། བརྗོད་བྱ་ཇི་ལྟ་བ་བཞིན་དུ་ཁོང་དུ་མ་ཆུད་པ་ཡིན་དུས། ཨ་ནི་ད་ལྟའི་རྩོད་པ་དེ་ཚོ་ཡར་སླེབས་ཡོང་བ་རེད་ཟེར་བ་རེད། ང་རང་ཚོ་ཡང་རྩོད་པ་རྒྱབ་མཁན་འདི་མངོན་རྟོགས་རྒྱན་ཆ་ཚང་ལྟ་ཚར་མཁན་མི་གཅིག་གིས་རྩོད་པ་བརྒྱབ་པ་རེད་འདུག་གམ། ཡང་ན་དེ་ནས་མཆོད་བརྗོད་གཅིག་པུ་ཁོ་ན་ལ་འཕྲོས་ནས་རྩོད་པ་དེ་བྱུང་རེད་འདུག་དེ་འདྲ་ཅིག་ཨེ་ནི་བསམ་བློ་ཅིག་བཏང་དགོས་ཀྱི་རེད་བ། ཁོ་ཚོས་ཟེར་གྱི་འདུག་བ། ད་ལྟ་འདི་རྩོད་པ་འདི་བསྟན་བཅོས་མངོན་རྟོགས་རྒྱན་ཆ་ཚང་སྦྱངས་ཚར་མཁན་མི་གཅིག་ལས་བྱུང་བའི་རྩོད་པ་རེད་ཟེར་བ་རེད། ཁོ་གིས་མགོ་ནས་རྐུབ་བར་དུ་ལྟ་ནས་མངོན་རྟོགས་རྒྱན་གྱི་བརྗོད་བྱ་རགས་པ་ཙམ་ཅིག་ཧ་གོ་གི་རེད་དེ། བརྗོད་བྱ་ཇི་ལྟ་བ་བཞིན་དུ་ཧ་གོ་གི་ཡོད་མ་རེད་ཟེར་བ་རེད། དེ་འདྲའི་རྐྱེན་གྱིས་དེ་ནི་ད་ལྟའི་རྩོད་པ་དེ་ཚོ་སླེབས་ཡོང་པ་རེད་ཟེར་བ་རེད། འོ་དེ་རེད་ད། དེ་ནས་ཞེས་ཟེར་རོ་ཟེར། འདི་ལ་དེ་རེད་བ། ད་འདི་ལ་ཀུན་མཁྱེན་རྟགས་གསལ་དེ་ད་གཅིག་པ་གཅིག་རྐྱང་རེད། ཁྱོད་རང་འོ་ན་ཟེར། ད་ཁྱེད་རང་ལབ་ཡས་ད་ཧ་གོ་སོང་ཟེར་བ་རེད། མཁྱེན་གསུམ་བརྗོད་བྱར་བྱེད་པར་ཡིད་དཔྱོད་ཀྱིས་ངེས་ནས་ཟེར་ན། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པ་གོ་བ་རགས་པ་ཅིག་རྙེད་ནས་ཟེར་བ་རེད། ཡང་བསྐྱར་གཞི་གཉེན་རྣམ་པ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་སྙམ་པའི་དོགས་པ་ཁོ་ན་ཡོད་པ་དེ་བསུ་བ་མིན་པར་ཐལ་ཟེར་བ་རེད། དེ་ལྟ་བུའི་དོགས་པ་བྱིས་པའི་དོགས་པ་ཡིན་པའི་ཕྱིར། ཡོད་པ་ཟེར་ཏེ་ཐལ་བ་རེད་གསུངས་འདུག་མཁན་རྣམས། གཞི་གཉེན་རྣམ་གསུམ། གཞི་གཉེན་རྣམ་གསུམ་གང་རུང་རེ་རེ་བརྗོད་བྱར་བྱེད་དམ་འགྲོ་བར་མ་གཏོགས་ཡོད་པ་དེ་ཐལ་བ་རེད་གསུངས་འདུག་དེ་རེད། ག་སོ་རེད། མཁྱེན་གསུམ་བརྗོད་བྱར་བྱེད་པར་ཡིད་དཔྱོད་ཀྱིས་ངེས་ནས་ཟེར་ཏེ་ཁོ་རང་རང་གིས་གསུངས་འདུག་ད་ལྟ་དེ་དེར། མཁྱེན་པ་གསུམ་ཀ་བརྗོད་བྱར་བྱས་ན་མདོ་དང་འདོད་པས་མངོན་རྟོགས་རྒྱན་བརྩམས་པ་ལ་དགོས་པ་མེད་པར་ཐལ་བའི་རྩོད་པ་དགོས་འབྲེལ་གྱི་མཚམས་སྦྱོར་དུ་བྱུང་བ་དེ་ཉིད་ཡིན་ལ། འདིའི་མཐའ་དཔྱད་པ་ལ་ཟེར་དུས། དེ་ནི་མཁྱེན་གསུམ་བརྗོད་བྱར་བྱེད་པ་ཡིད་དཔྱོད་ཀྱིས་ངེས་ཟེར་ཏེ་ཁོ་རང་གིས་ལབ་ཀྱི་ཡོད་རེད། ད་དེ་དུས་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པའི་གོ་བ་རགས་པ་ཅིག་ཐོབ་ཚར་ནས། གོ་བ་རགས་པ་ཅིག་བྱུང་ཚར་ནས། དེ་ནི་གཞི་ཁོ་ན། གཞི་གཅིག་གཞི་ཁོ་ན་བརྗོད་བྱར་བྱེད་དམ། གཉེན་པོ་ཁོ་ན་བརྗོད་བྱར་བྱེད་དམ། རྣམ་པ་ཁོ་ནར་བརྗོད་བྱར་བྱེད་དམ་སྙམ་པའི་དོགས་པ་ཁོང་ན་ཡོད་པ་དེ་བསུ་བ་དེ་འཐད་པ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ལྟ་བུའི་ཟེར། དེ་ལྟ་བུའི་ཟེར་ན་མཁྱེན་གསུམ་བརྗོད་བྱར་ཡིད་དཔྱོད་ཀྱིས་ངེས་ནས་གཞི་གཉེན་རྣམ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་སྙམ་པ་དེ་ལྟ་བུའི་དོགས་པ་དེ་བྱིས་པའི་དོགས་པ་ཟེར་ཡང་སྤུ་གུའི་དོགས་པ་ཡིན་པའི་ཕྱིར་ཟེར་བ་རེད། གཅིག་པ་རེད། རོང་སྟོན་ལ་སྤུ་གུས་དྲིས་པ་ལབ་རེད་བ། རོང་སྟོན་གྱིས་དེ་ནས་མཁྱེན་གསུམ། མཁྱེན་གསུམ་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པར་ཧ་གོ་ནས། ཨ་ནི་གཞི་ཁོ་ན་བརྗོད་བྱར་བྱེད་པ་རེད་པས། ལམ་ཁོ་ན་བརྗོད་བྱར་བྱེད་པ་རེད་པས། རྣམ་པ་ཁོ་ན་བརྗོད་བྱར་བྱེད་པས་ཟེར་དྲི་བ་བཏང་བ་རེད། འདི་སྤུ་གུས་དྲིས་པ་རེད་ཟེར་གོ་རེད། འདི་སྤུ་གུས་དྲིས་པ་ཡོད་པ་ཡིན་ན། མཁྱེན་གསུམ་བརྗོད་བྱར་བྱེད་པ་ཡིད་དཔྱོད་ཀྱིས་ངེས་ནས་གཞི་ཁོ་ན་བརྗོད་བྱར་བྱེད་པ་རེད་པས། ལམ་ཁོ་ན་བརྗོད་བྱར་བྱེད། རྣམ་པ་ཁོ་ན་བརྗོད་བྱར་བྱེད་པ་རེད་པས་དྲིས་པ་དེ། དོགས་པ་དེ་སྤུ་གུའི་དོགས་པ་རེད་ཟེར་བ་རེད། འཁོར་གསུམ་ཟེར་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་རོང་སྟོན་གྱིས་འདི་གསུང་གི་ཡོད་མ་རེད། མཁྱེན་གསུམ། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པ་བློ་ཚད་མས་རྟོགས་ནས་དྲི་བ་དེ་བྱུང་ཟེར་ལབ་ཀྱི་ཡོད་མ་རེད། རོང་སྟོན་གྱིས་རྒྱལ་ཚབ་ཀྱིས་ཁོ་རང་གསུངས་པ་ནང་བཞིན་གྱི་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་དེ་ནི་མཁྱེན་གསུམ་ཡོད་པ་ཅིག་གོ་བ་རགས་པ་ཅིག་རྙེད་ནས། དེ་ནས་ཁོ་གིས་གཞི་ཁོ་ན་བརྗོད་བྱར་བྱེད་པས། ལམ་ཁོ་ན་བརྗོད་བྱར་བྱེད་པས། དྲི་བ་རྣམ་པ་ཁོ་ན་བརྗོད་བྱར་བྱེད་པས་ཟེར་དེ་འདྲའི་གི་རྩོད་པའི་དྲི་བ་བཏང་པ་རེད་ཟེར་བ་རེད། འདི་ཁྱོད་རང་གིས་མཁྱེན་གསུམ་བརྗོད་བྱར་བྱེད་པར་ཡིད་དཔྱོད་ཀྱིས་ངེས་ཟེར་བ་དང་གཅིག་པ་རེད་ཟེར་བ་རེད། བྱས་ཙང་གལ་སྲིད་ད་སྤུ་གུས་དྲི་བ་ཡིན་པའི་ཕྱིར་ཟེར་ན་འཁོར་གསུམ་འགྲོ་གི་ཡོད་ན། སྤུ་གུའི་དོགས་པ་ཡིན་པའི་ཕྱིར་འདི་ལ་འཁོར་གསུམ་འགྲོ་གི་རེད་ཟེར་བ་གཅིག་པ་གཅིག་རྐྱང་རེད་འདུག་བྱས་ཙང་དེ་ཡིན་དུས། འོ་ན་ཟེར། འོ་ན་ཟེར་ཧ་གོ་སོང་ཟེར་བ་རེད། ཁྱེད་རང་གིས་ད་དེ་ནས་འོ་ན་ཟེར་དུས། མཁྱེན་གསུམ་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ། མཁྱེན་གསུམ་ཡོད་པ་ལ་གོ་བ་རགས་པ་ཅིག་རྙེད་ནས་དྲི་བ་བཏང་ན་སྤུ་གུས་དྲི་བ་ཡིན་པ་ཐལ་འགྱུར་དེ་ང་ཚོས་ཧ་གོ་སོང་ཟེར་བ། དེ་འདྲ་ཡིན་ན་ཁྱེད་རང་ལ་ཡང་མཁྱེན་གསུམ་བརྗོད་བྱར་བྱེད་པའི་ཡིད་དཔྱོད་ཀྱིས་ངེས་ནས་ཟེར། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མཁྱེན་གསུམ་ཡོད་པ་ལ་གོ་བ་རགས་པ་ཙམ་རྙེད་ནས། ད་གཞི་གཉེན་རྣམ་པ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་སྙམ་པའི་དོགས་པ་ཁོང་ན་ཡོད་པ་དེ། དེ་ནི་བསུ་བ་མིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་འདྲའི་དོགས་པ་དེ་བྱིས་པའི་དོགས་པ། སྤུ་གུའི་དོགས་པ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད། གོང་དུ་ཡིག་ཕྲེང་གཉིས་པའི་སྐབས་སུ་གང་རུང་རེ་རེ་ཁོ་ན་བརྗོད་པར་ཟེར། བརྗོད་པར་དེ་ཡིན་ས་མ་རེད། ཡ་བཏགས་དེ་ཆད་པ་ཡིན་ས་རེད། དེ་ལྡི་ལི་ལས་ཆད་པ་ཡིན་གྱི་རེད། བརྗོད་བྱར་བྱེད་དམ་ཟེར་རེད། ག་རེ་ཟེར་རེད། དེའི་མཐའ་དཔྱད་པའི་ཡན་ལག་ཏུ་སློབ་དཔོན་གྱིས་གཞི་གཉེན་རྣམ་གསུམ། གཞི་གཉེན་རྣམ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་ཟེར་ན་བརྗོད་པར་མ་རེད། བརྗོད་བྱར་བྱེད་དམ་སྙམ་པའི་དོགས་པ་དེ་ཁོང་ནས་བསུ་བ་ཡིན་ཟེར་བ་རེད། དེ་ནི་སེང་གེ་བཟང་པོས་རེད་མི་ད་དེ། ཁྱེད་རང་གི་ལབ་རྒྱུ་དེ་སེང་གེ་བཟང་པོའི་དོགས་པ་ཅིག་ལྟར་རེད་མི་འདུག་སྤུ་གུའི་དོགས་པ་རེད་ཟེར་བ་དོན་དག་ལ་འདི་ཟེར་བ་རེད། མཁྱེན་གསུམ་བརྗོད་བྱར་བྱེད་པའི་ཡིད་དཔྱོད་ངོས་ནས་གཞན་ཉན་རྣམ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་སྙམ་པའི་དོགས་པ་དེ་ཁོང་ན་བསུ་བ་མིན་པར་ཐལ་ཟེར་ངེས་ཏེ། དེ་འདྲའི་སྐད་ཆ་དེ་སེང་གེ་བཟང་པོའི་དོགས་པ་མ་ཡིན་པར་ཐལ། སྤུ་གུའི་དོགས་པ་ཡིན་པའི་ཕྱིར་ཟེར་བ་རེད། སེང་གེ་བཟང་པོ་སྤུ་གུ་ཞིག་ཀྱང་མ་རེད་ཟེར་བ་རེད། གཅིག་པ་རེད། ད་ལྟ་གོ་བ་འདྲ་བོ་དེ། མཁྱེན་གསུམ་བརྗོད་བྱར་བྱེད་པའི་ཡིད་དཔྱོད་ཀྱི་ངོས་ནས་གཞན་ཉན་རྣམ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་སྙམ་པའི་དོགས་པ་ཁོ་ན་ཡོད་པ་བསུ་བ་མིན་པར་ཐལ་ཏེ། དེ་འདྲའི་དོགས་པ་དེ་སེང་གེ་བཟང་པོའི་དོགས་པ་མ་ཡིན་པར་ཐལ་ཟེར་བ་རེད། སེང་གེ་བཟང་པོའི་དོགས་པ་ཁོང་ན་བསླང་བ་ཇི་ལྟར་མ་ཡིན་པར་ཐལ། དེ་ལྟ་བུའི་དོགས་པ་དེ་བྱིས་པའི་དོགས་པ་ཡིན། དེ་འདྲའི་དོགས་པ་དེ་སྤུ་གུའི་དོགས་པ་ཡིན་པའི་ཕྱིར། དཔེར་ན། རོང་སྟོན་དེ་སྤུ་གུས་དྲིས་པ་ཡིན་པ་ནང་བཞིན་ཟེར་བ་རེད། འཁོར་གསུམ་ཟེར། ད་ཁ་ཅིག་གིས་དེ་ལབ་འདུག་ཟེར་བ་རེད། བརྒལ་ལན་གྱི་གཞུང་འདི་རྣམས། བརྒལ་ལན་གྱི་གཞུང་འདི་རྣམས་ཟེར་འདི་རེད། བརྒལ་ལན་ཟེར་ན་རྩོད་ལན་རེད་བ། ད་ལྟ་དེ། དེ་མངོན་རྟོགས་རྒྱན་ཁོ་རང་གི་འགྲེལ་པ་དོན་གསལ་ལ། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་གྲུབ་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གཞི་དང་གཉེན་པོ་དང་རྣམ་པ་གང་ཡང་རུང་བ་ཞིག་སྡུད་པར་མཛད་ལ་སོགས་པའི་རྩོད་ལན་དེ་ཚོ་ལ་བརྒལ་ལན་ཟེར་བ་རེད། བྱས་ཙང་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་གྲུབ་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གཞི་དང་གཉེན་པོ་དང་རྣམ་པ་གང་ཡང་རུང་བ་རུ་སྡུད་པར་མཛད་ལ་སོགས་པའི་བརྒལ་ལན་གྱི་གཞུང་འདི་རྣམས། མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་ཡིན་ཟེར་བ་ད། རྦད་ཁ་ཁ་ཤེས་དགོས་རེད། ང་རང་ཚོ་གི་ད་ལྟའི་བརྒལ་ལན་རྩོད་ལན་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ལས་འཕྲོས་པ་རེད་ཟེར་དགོས་རེད། རྒྱལ་ཚབ་ཅིག་གིས་ད་ག་རང་ལབ་རེད། ང་རང་ཚོ་རོང་སྟོན་དེ་རེད། ཁོ་རྦད་ཁ་ཁ་རེད། ད་ལྟ་འདི་རྩོད་ལན་དེ། བརྒལ་ལན་གྱི་གཞུང་འདི་རྣམས་ཟེར་དུས་ད་ལྟ། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བ་ལ་སོགས་པའི་བརྒལ་ལན་གྱི་གཞུང་འདི་རྣམས། མངོན་རྟོགས་རྒྱན་གྱི་མཆོད་བརྗོད་ལས་འཕྲོས་པའི་རྩོད་པ་ཞིག་དང་མ་རེད། འདི་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་གྱི་གཞུང་རེད། བརྒལ་ལན་གྱི་རྩོད་པ་རེད། བརྒལ་ལན་ཟེར་ན་རྩོད་ལན་རེད། འདི་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་དང་རྩོད་ལན་ཡིན་ཏེ། ཏེ་ཟེར་ཏེ། ས་བཏགས་སྟ་སྟེ་མ་རེད། ཏ་འདྲ་པོ་སྟེ་རེད་གསུངས་འདུག་དེ་བདེན་པ་རེད། དེ་རང་རེད། ཏེ་ཡིན་ཏེ། ད་ཁོའི་རྒྱུ་མཚན་རེད། ཁོ་གི་རྒྱུ་མཚན་འདྲ་པོ་དེ། ད་ལྟའི་བརྒལ་ལན་འདི། ད་ལྟའི་བརྒལ་ལན་འདི་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་ཡིན་པའི་སྒྲུབ་བྱེད་ཨ་ནི་གསུམ་བཀོད་པ་རེད། ག་རེ་བཀོད་པ་རེད་ཟེར་ན་ཁོས་ཟེར་གི་རེད། དེ་ནས་ཉི་ཁྲི་སྣང་བ་དང་གཅིག་བྱས། ཉི་ཁྲི་རྣམ་འགྲེལ་གཉིས་ལས། དེ་ནས་ད་ལྟའི་གི་བརྒལ་ལན་གྱི་གཞུང་དེ་ཚོ་དགོས་འབྲེལ་གྱི་གཞུང་གི་མཇུག་ཏུ་བཀོད་འདུག་ཟེར། དགོས་འབྲེལ་ཟེར་དུས་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པའི་གང་། གཞན་གྱིས་བསྙོན་པ་མ་ཡིན་ཏེ། ཆོས་ཅན་སྤྱོད་ཡུལ་བདག་ཉིད་ཡིན་ལ་སོགས་པ་དགོས་སོགས་ཆོས་བཞི་སྟོན་པའི་གཞུང་དེ་ལ་དགོས་འབྲེལ་གྱི་གཞུང་ཟེར་བ། ད་འདི་བསྡུས་སོང་བ། དགོས་པ། དགོས་པ་ཉིང་དགོས་བརྗོད་བྱ་འབྲེལ་བ་ཟེར་དུས། དེ་ནི་དགོས་པ་འབྲེལ་བ་གཉིས་དེ་ངེས་སོ། མདོར་ན་དགོས་སོགས་ཆོས་བཞི་ཡོད། དགོས་སོགས་ཆོས་བཞི་བསྟན་པའི་གཞུང་ལ་དགོས་འབྲེལ་གྱི་གཞུང་ཟེར་དགོས་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ལྟ་བུ་རེད། ཨ་ནི་ད་ལྟའི་གི་རྩོད་ལན་བྱེད་རོགས། ད་ལྟའི་རྩོད་ལན་འདི་ཉི་ཁྲི་སྣང་བ་དང་ཉི་ཁྲི་རྣམ་འགྲེལ་གཉིས་ཀྱི་ནང་དུ་དགོས་འབྲེལ་གྱི་གཞུང་གི་མཇུག་ཏུ་ཨ་ནི་ད་ལྟའི་རྩོད་པ་དེ་བྱུང་འདུག་ཟེར་བ་རེད། འགྲེལ་ཆེན་ལས་ཟེར། སེང་གེ་བཟང་པོའི་འགྲེལ་ཆེན་ལས་ད་ལྟའི་བརྒལ་ལན་གྱི་གཞུང་འདི་རྣམས་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པའི་གང་། གཞན་གྱིས་བསྙོན་པ་མ་ཡིན་ཏེ། ཆོས་ཅན་སྤྱོད་ཡུལ་བདག་ཉིད་ཀྱི། མདོ་དོན་དྲན་པ་ལ་ཤེས་ནས། ཞེས་པའི་སྐབས་ཀྱི་དགོས་སོགས་ཆོས་བཞིའི་ནང་ཚན་དུ་གྱུར་པའི་བརྗོད་བྱ་ངོས་འཛིན་པའི་གཞུང་དུ་ཨ་ནི་མཛད་འདུག་བྱས་ཙང་། ད་ད་ལྟའི་བརྒལ་ལན་གྱི་གཞུང་འདི་མཆོད་བརྗོད་ལས་འཕྲོས་པ་ཞིག་དང་མ་རེད། མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་གྱི་གཞུང་ཡིན་ཟེར་བ་རེད་ཁོ་གིས། ཞེས་སྨྲའོ་ཟེར། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། འོ་ན་ད་ཧ་གོ། འོ་ན་དེ་ཐོས་ནས་ད་འདི་མངོན་རྟོགས་ཀྱི་འགྲེལ་བ་དོན་གསལ་སྐད་ཆ་རེད། དེ་ཐོས་ནས་ཟེར། ད་འདི་འགྲེལ་བ་དོན་གསལ་ན་དེ། དེ་ཐོས་ནས་རེ་ཞིག་དད་པའི་རྗེས་སུ་འབྲང་བ་རྣམས་ནི་འདི་ལ་ཐེ་ཚོམ་མེད་པར་མྱུར་དུ་རབ་ཏུ་དང་བ་སྐྱེའོ་ལ་སོགས་གཞུང་དེ་ཟེར་བ་རེད། དེ་ཐོས་ནས་ཟེར། མཆོད་བརྗོད་ཀྱི་ཨ་མཆོག་ལ་ཐོས་ནས། མཆོད་བརྗོད་ཨ་མཆོག་ལ་ཐོས་འགྲོ་དུས་རིགས་པ་བསྡུ་བ་དེ་ཚོ་ཡུམ་ལ་དེ་ནས་ཐེ་ཚོམ་མེད་པར་ལམ་སང་ཁོ་རང་དད་པ་སྐྱེ་འགྲོ་གི་རེད་ལ་སོགས་གཞུང་དེ་ཟེར་བ། དེ་ནི་མདོའི་དགོས་པ་བསྟན་བྱེད། མདོའི་དགོས་པ་བསྟན་བྱེད་གཞུང་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི་དེ་ཟེར་དུས། ད་དེ་ཟེར་དུས། དེ་ཟེར་དུས། དེ་ཟེར་དུས། དེ་ནི་དེ་ཐོས་ནས། དེ་རེ་ཞིག་དད་པའི་རྗེས་སུ་འབྲང་བ་རྣམས་ནི་འདི་ལ་ཐེ་ཚོམ་མེད་པར་མྱུར་དུ་རབ་ཏུ་དང་བ་སྐྱེའོ་ལ་སོགས་པའི་གཞུང་དེ། མཆོད་བརྗོད་ཀྱི་ཚིགས་བཅད་འོག་ཏུ་འབྱུང་བའི་ཕྱིར། ཁྱབ་པ་ཁས་ཟེར་བ་རེད། ག་རེ་ཟེར་ན། འགྲོ་སྟངས་གཅིག་པ་རེད། དེའི་འོག་ཏུ་འབྱུང་བའི་ཕྱིར་ན་དེ་ཡིན་ལབ་བྱས་པ་རེད། དེ་ནི་གཅིག་པ་རེད། དེ་ཐོས་ནས་ཞེས་སོགས་གཞུང་དེ། མཆོད་བརྗོད་ཀྱི་ཚིགས་བཅད་མཇུག་ཏུ་བཀོད་ན། དེ་ནས་དེ་ཐོས་ནས་ཞེས་སོགས་གཞུང་དེ་མདོའི་དགོས་པ་བསྟན་བྱའི་གཞུང་ཡིན་པས་ཁྱབ་པ་ཁས། ཁྱབ་པ་ཁྱེད་རང་ཁས་བླང་དགོས་ཐུག་རེད་ཟེར་གི་རེད། ད་འདོད་ན་ཟེར་གྱི་དགོས་ས་རེད། འདོད་ན་ཟེར། ད་དེ་ཐོས་ནས་ཞེས་སོགས་ཀྱི་གཞུང་དེ། མདོའི་དགོས་པ་བསྟན་བྱའི་གཞུང་ཡིན་པར་ཐལ་སོགས་ལ་འདོད་ཟེར་བ་ཡིན་ན། ཨ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་སོགས་ཀྱི་གཞུང་དེ། མདོའི་དགོས་སོགས་ཆོས་བཞི་གི་ངོས་འཛིན་གྱི་གཞུང་ཡིན་པར་ཐལ། མིན་ཟེར་ན་མ་དག་པ་རེད་གསུངས་འདུག་ཁྱེད་རང་ཡིན་འགྲིག་པ་རེད་གསུངས་འདུག་ཡིན་པར་ཐལ་ཟེར་བ་རེད། ད་དངོས་གནས་བྱས་ན་ད་ད་ལྟ་དེ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་དེ་མདོའི་དགོས་སོགས་ཆོས་བཞི་ཞིག་ད་གས་མ་རེད་དེ། མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞི་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན་མདོའི་དགོས་སོགས་ཆོས་བཞིའི་གཞུང་ཡིན་པར་ཐལ། ཨ་ནི་འགྲེལ་ཆེན་རྣམ་གསུམ་ལས། འདི་འགྲེལ་ཆེན་དེ་ཡིག་ཕྲེང་བཞི་པའི་གི་འགྲེལ་ཆེན་ལས་ཟེར། འདི་རྐྱང་པ་མ་འགྲེལ་ཆེན་རྣམ་གསུམ་ལས་ཟེར་བ་རེད། ཉི་ཁྲི་སྣང་བ་དང་གཅིག་ཉི་ཁྲི་རྣམ་འགྲེལ་དང་གཉིས། སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་དང་གསུམ་ལས། དེ་ནས་གསུམ་ལས་ཟེར་བ་རེད། དེ་ནས་གོང་དུ་ཁྱེད་རང་གིས་དེ་ནས་ཉི་ཁྲི་སྣང་བ་དང་ཉི་ཁྲི་རྣམ་འགྲེལ་གྱི་སྐབས་སུ་དགོས་འབྲེལ་གྱི་གཞུང་གི་འོག་ཏུ་རྩོད་པ་དེ་འདུག་ཨ་ནི་བརྒྱད་སྟོང་འགྲེལ་ཆེན་ནང་ལ་དེ་ནི། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་སོགས་ཀྱི་དགོས་སོགས་ཆོས་བཞིའི་ནང་ཚན་དུ་གྱུར་པའི་དེ་ནི་བརྗོད་བྱ་ངོས་འཛིན་པའི་གཞུང་དུ་རེད་ཟེར་བཤད་ན། བཤད་པ་ཡིན་པའི་ཕྱིར་ན། དེ་ནི་བརྒལ་ལན་གྱི་གཞུང་འདི་རྣམས། བཤད་པ་ཡིན་པའི་ཕྱིར་ན། བརྒལ་ལན་གྱི་གཞུང་འདི་རྣམས་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་གྱི་གཞུང་ཡིན་པས་ཁྱབ་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། ད་འདི་གི་སྙིང་དོན་འདྲ་བོ་དེ་ག་རེ་ཟེར་བ་རེད་ཟེར་ན། ཁོས་གི་ཟེར་ཡོང་འདུག་ཨ། ད་ལྟ། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ལ་སོགས་པའི་བརྒལ་ལན་གྱི་གཞུང་འདི། མཆོད་བརྗོད་ལས་འཕྲོས་པའི་བརྒལ་ལན་ཅིག་ད་མ་རེད། མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། ཉི་ཁྲི་སྣང་བའི་ནང་དུ། དེ་ནི་ད་ལྟའི་གི་བརྒལ་ལན་དེ་ཚོ། དགོས་འབྲེལ་གྱི་གཞུང་གི་འོག་ལ་བཤད་འདུག་ཟེར་བ་རེད། ད་ག་ནང་བཞིན་ཉི་ཁྲི་རྣམ་འགྲེལ་གྱི་ནང་དུ་ད་ལྟའི་བརྒལ་ལན་དེ་ཚོ་དགོས་འབྲེལ་གྱི་གཞུང་གི་འོག་ཏུ་བཤད་འདུག་སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་ལ་བསམ་བཏང་ན། ད་ལྟའི་བརྒལ་ལན་གྱི་གཞུང་དེ་ཚོ། དེ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་བའི་དགོས་སོགས་ཆོས་བཞིའི་ནང་ཚན་ནི་བརྗོད་བྱ་གི་གཞུང་ངོས་འཛིན་པའི་ཆེད་དུ་གསུངས་འདུག་བྱས་ཙང་དེ་ནི། ད་བརྒལ་ལན་དེ་མདོ་ལ་དངོས་སུ་འཕྲོས་པའི་དེ་ནི་བརྒལ་ལན་རེད་ཟེར་དགོས་རེད། ད་འདི་ལ་ང་རང་ཚོ་ཐལ་འགྱུར་བཏང་དུས་དེ་ནི་གཅིག་པ་གཅིག་རྐྱང་རེད་ད། རྒྱུ་མཚན་དེ་དེའི་མཇུག་ལ་འདུག་གསུང་དགོས་རེད་ད། དེའི་མཇུག་ལ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དེའི་མཇུག་ལ་ཡོད་པའི་རྒྱུ་མཚན་གྱིས་མདོའི་གི་བརྒལ་ལན་རེད་ཟེར་དགོས་རེད། དཔེར་ན་དགོས་འབྲེལ་གྱི་གཞུང་གི་འོག་ལ་ཡོད་པའི་རྒྱུ་མཚན་གྱིས། དགོས་འབྲེལ་གྱི་གཞུང་གི་འོག་ལ་ཡོད་པའི་རྒྱུ་མཚན་གྱིས་མདོའི་བརྒལ་ལན་རེད་ཟེར་དགོས་རེད། དེ་འདྲ་ཡིན་ན་ཨ་ནི། དེ་ཐོས་ནས་དེ་ནས་རེ་ཞིག་དད་པའི་རྗེས་སུ་འབྲང་བ་རྣམས་ནི། འདི་ལ་ཐེ་ཚོམ་མེད་པར་མྱུར་དུ་རང་བ་དད་པ་རབ་ཏུ་སྐྱེའོ་ཟེར་རྒྱུ་དེ་ཚོ་ལ་སོགས་པ་དེ་ཚོ་ཡང་ཨ་ནི་མདོའི་དགོས་པ་བསྟན་བྱེད་ཀྱི་གཞུང་ཡིན་པར་ཁྱེད་རང་ཁས་བླངས་དགོས་ཐུག་གི་རེད། ག་རེ་རེད་ཟེར་ན། དེ་ཐོས་ནས་རེ་ཞིག་དད་པའི་རྗེས་སུ་འབྲང་བ་རྣམས་ནི་ལ་སོགས་པ་འདི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཚིགས་བཅད་འོག་ལ་གསུངས་འདུག་ཁྱབ་པ་ཁས་ཟེར་བ་རེད། ཁྱབ་པ་ཁས་ཟེར། ཡང་ན་འདི་པ་མཚམས་བཞག་ན་འདོད་ན་ཟེར་ན་མེད་ན་འགྲིག་ས་རེད། ཁྱབ་པ་ཁས་ཟེར། ད་གིན་ཅིག་འདོད་ན་ལབ་དེ་རེད་མི་འདུག་ཁྱབ་པ་ཁས་ཟེར་ན་ད་མཚམས་བཅད་ན་འགྲིག་ཡོད། འདི་པ་རྟགས་གསལ་གཅིག་ཕྱིན་པ་རེད། དེ་ནི་ཁྱབ་པ་ཁས་ཟེར་རེད། ད་དེ་ཁྱབ་པ་ཁས་ལས་འདོད་ཟེར་བ་ཡིན་ན་ནི་ཧ་ཅང་ཐལ་འགྲོ་གི་རེད། མ་ཁྱབ་ཟེར་བ་ཡིན་ན་ནི་དེ་ནི་གོང་དེ་ལ་མ་ཁྱབ་པ་ཆགས་འགྲོ། ཁོ་རང་གི་འདོད་པ་ལ་མ་ཁྱབ་ཆགས་འགྲོ་གི་རེད། ཁྱབ་པ་ཁས་ཟེར་རེད། དེ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ཟེར་འདི་རྟགས་གསལ་གསར་བ་ཅིག་འགོ་བཙུགས་ན་ཡིན་ས་རེད། ད་འདོད་ན་དེར་གཞུང་ལ་མི་འདུག་ད་ལྟ་གཅིག་ཅན་ལབ་པ་རེད། ལབ་ན་ད་ལབ་ཉེས་ཤོར་སོང་རེད་བ། མདོར་ན་འདོད་ན་ཟེར་མེད་པ་བྱས། འདི་བར་དུ་རྩོད་པ་ཅིག་མཐར་ཕྱིན་པ་རེད། ད་མཐའ་ཅིག་དེ་ཐོས་ནས་ཞེས་སོགས་ཀྱི་གཞུང་དེ་མདོའི་དགོས་པ་བསྟན་བྱེད་ཀྱི་གཞུང་ཡིན་པར་ཐལ། དེ་ཐོས་ནས་ཞེས་སོགས་དེ་མཆོད་བརྗོད་ཀྱི་ཚིགས་བཅད་འོག་ཏུ་བཀོད་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། ད་འདི་ལ་མ་ཁྱབ་ཟེར་ལབ་པ་ཡིན་ན་ཨ་ནི་གོང་དུ་ད་དགོས་འབྲེལ་གྱི་གཞུང་གི་འོག་ཏུ་བརྒལ་ལན་གྱི་གཞུང་དུ་ཡོད་པ་ཡིན་དུས་མདོའི་དེ་བརྒལ་ལན་རེད་ཟེར་དེ་ལ་མ་ཁྱབ་པ་ཆགས་འགྲོ་གི་རེད། གལ་སྲིད་གོང་དུ་དགོས་འབྲེལ་གྱི་གཞུང་གི་འོག་ཏུ་བརྒལ་ལན་གཞུང་དུ་ཡོད་པ་ཡིན་དུས་ཨ་ནི་མདོའི་ དངོས་སུ་གྲུབ་པའི་བརྒལ་ལན་རེད་ཟེར། ཁྱབ་པ་ཁས་བླངས་ན་འདི་ལ་ཡང་ཁྱབ་པར་ཁས་བླངས་དགོས་ཐུག་གི་རེད་ཟེར་གོ་རེད། ད་རེད། འདོད་ན་དེ་ནི་མངོན་རྟོགས་རྒྱན་གྱི་དེ་ནི་བསྡུས་དོན་ཡིན་ཟེར་གཞུང་ལ་གསུངས་པ་དང་འགལ་འགྲོ་གི་རེད་ཟེར་གོ་རེད། མཆོད་བརྗོད་ཀྱི་བསྡུས་དོན་དེ་མཆོད་བརྗོད་ཀྱི་བསྡུས་དོན་བཤད་པའི་སྐབས་རེད། ལྷག་པར་དུ་མཆོད་བརྗོད་ཀྱི་བསྡུས་དོན་དང་དགོས་དོན་བཤད་པའི་སྐབས་གཞུང་རེད་དེ་བ་རེད། ད་རྟགས་གསལ་གསར་བ་ཅིག་འགོ་བཙུགས་པ་རེད། དེ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། ནམ་རྒྱུན་ཡིན་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ཏེ། བསྟན་བཅོས་མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞི་བཤད་པའི་གཞུང་རེད། ད་ཁྱོད་རང་ལྟར་བྱས་པ་ཡིན་ན། ཁྱོད་རང་ལྟར་བྱས་པ་ཡིན་ན། དེ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་མདོའི་དགོས་སོགས་ཆོས་བཞི་བསྟན་དགོས་ཉིད་ཆགས་འགྲོ་ས་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ད་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་སོགས་ཀྱི་གཞུང་འདི། ཤེར་ཕྱིན་གྱི་མདོའི་དགོས་སོགས་ཆོས་བཞི་ངོས་འཛིན་པའི་གཞུང་ཡིན་པར་ཐལ། འགྲེལ་ཆེན་རྣམ་གསུམ་ལས། དེ་ནས་ད་ལྟ་བརྒལ་ལན་གྱི་གཞུང་དེ། དེ་གཞུང་དེ་དགོས་འབྲེལ་གྱི་གཞུང་གི་འོག་ཏུ་འབྱུང་བ་ཡིན་དུས། མདོ་ལས་དངོས་སུ་གྲུབ་པའི་བརྒལ་ལན་ཡིན་ཟེར་བཤད་པ་ལ་ཁྱབ་པ་ཁས་བླངས་ན། དེ་ནི་བཤད་ན། འདི་རེད་བ། ག་སོ་རེད། འདི་རེད་བ། དེ་ལྟར་དུ་བཤད་ན་ཟེར་དུས། འགྲེལ་ཆེན་རྣམ་གསུམ་ལས་བརྒལ་ལན་གྱི་གཞུང་འདི་དགོས་འབྲེལ་གྱི་གཞུང་གི་འོག་ཏུ་འབྱུང་བའི་རྒྱུ་མཚན་གྱིས། འབྱུང་བའི་རྒྱུ་མཚན་གྱིས་ཨ་ནི་བརྒལ་ལན་གྱི་གཞུང་འདི་རྣམས་མདོ་ལས་དངོས་སུ་གྲུབ་པའི་གཞུང་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ད་འདི་དེ་ལྟར་དུ་བཤད་ན་ཟེར། འདི་དེ་ལྟར་བཤད་ན། འགྲེལ་ཆེན་རྣམ་གསུམ་ལས། ང་རང་ཚོས་ལབ་བྱས་ཡོད་ན། འགྲེལ་ཆེན་རྣམ་གསུམ་ལས་བརྒལ་ལན་གྱི་གཞུང་དེ་དགོས་འབྲེལ་གྱི་གཞུང་གི་འོག་ཏུ་འབྱུང་ན་ཡང་། མདོ་ལ་དངོས་སུ་གྲུབ་པའི་བརྒལ་ལན་ཡིན་པར་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། ཁོས་ཁྱབ་པ་ཁས་ལེན་པར་དེ་ལྟར་བཤད་ན། དེ་ལྟར་བཤད་པའི་ཕྱིར་ན་ཟེར་བ་རེད། དེ་ནི་དེ་ལྟར་འགྲེལ་ཆེན་རྣམ་གསུམ་ལས་བརྒལ་ལན་གྱི་གཞུང་དེ་དགོས་འབྲེལ་གྱི་གཞུང་གི་མཇུག་ཏུ་གསུངས་པ། དེ་ལྟར་བཤད་ན་སྟེ། ཨ་ནི་འགྲེལ་ཆེན་རྣམ་གསུམ་ལས་བརྒལ་ལན་དེ་དགོས་འབྲེལ་གྱི་གཞུང་གི་མཇུག་ཏུ་གསུངས་པའི་ཕྱིར་ན། ཨ་ནི་བརྒལ་ལན་གྱི་གཞུང་འདི་མདོ་ལས་དངོས་སུ་གྲུབ་པའི་གཞུང་ཡིན་པས་ཁྱབ་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད་འདོད་རེད། དེ་གཅིག་པ་གཅིག་རྐྱང་རེད། ད་འདི་ལ་ཁྱབ་པ་ཁས་ལེན་ཐུབ་ས་མ་རེད་ཟེར་བ་ཡིན་ན། ཨ་ནི་འདི་ལ་ཁྱབ་པ་ཁས་ལེན་ཐུབ་ས་མ་རེད་ཟེར་བ་ཡིན་ན། ཨ་ནི་གོང་གི་དམ་བཅའ་ཐམས་ཅད་འབུ་ལུག་འགྲོ་གི་རེད། བྱས་ཙང་དེ་རེད། འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ལན་སྤྲད་ཡིན་ཟེར་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད། དེ་ནི་མངོན་རྟོགས་རྒྱན་ལ་དགོས་སོགས་ཆོས་བཞི་བསྟན་པའི་གཞུང་མེད་པ་ཆགས་འགྲོ་གི་རེད། གཅིག་ཡོད་པ་དེ་མདོ་ལ་སྦྱར་ཚར་བ་རེད། ཨ་ནི་མངོན་རྟོགས་རྒྱན་ལ་དགོས་སོགས་ཆོས་བཞི་བསྟན་པའི་གཞུང་མེད་པ་ཆགས་འགྲོ་རྒྱུ་རེད་ཟེར་བ་རེད། འོ་དེ་རེད། ད་མདོར་ན་འདི་སྙིང་དོན་འདི་སྐབས་ལ་དེ་ཐོས་ནས་འདི་དེ་ཐོས་ནས་གཞུང་དེ་མདོའི་དགོས་པ་བསྟན་བྱེད་ཀྱི་གཞུང་ཡིན་པར་ཐལ། དེ་ཐོས་ནས་ཞེས་སོགས་ཀྱི་གཞུང་དེ་མཆོད་བརྗོད་ཀྱི་ཚིགས་བཅད་འོག་ཏུ་བྱུང་བའི་ཕྱིར་ཁྱབ་པ་ཁས་ཟེར། ཁྱབ་པ་ཁས་བླངས་སོང་བ་རེད། ག་རེ་ཟེར་ན། བརྒལ་ལན་གྱི་གཞུང་དེ་དགོས་འབྲེལ་གྱི་གཞུང་གི་འོག་ཏུ་འབྱུང་བའི་རྒྱུ་མཚན་གྱིས་དེ་ནི་མདོ་གི་བརྒལ་ལན་ཡིན་ལབ་ན། དེ་ནི་མཆོད་བརྗོད་འོག་ཏུ་བྱུང་བའི་དེ་ནི་མཆོད་བརྗོད་འོག་ཏུ་བྱུང་བའི་དེ་ནས་སོགས་ཏེ་མཆོད་བརྗོད་འོག་ཏུ་བྱུང་བ་ཡིན་དུས་མདོའི་དེ་ནི་དགོས་པ་སྟོན་བྱེད་གཞུང་ཡིན་པར་ཁས་ལེན་བྱེད་དགོས་ཐུག་རེད་ཟེར་བ་རེད། དེ་ནི་ད་དེ་རེད་བ། ག་སོ་རེད། དེ་ནི་དེ་ག་ས་དགོས་འབྲེལ་གྱི་གཞུང་གི་མཇུག་ཏུ་བརྒལ་ལན་བྱུང་བའི་རྒྱུ་མཚན་གྱིས་བརྒལ་ལན་དེ་གཞུང་ལས་དངོས་སུ་མདོ་ལས་དངོས་སུ་གྲུབ་པའི་རྩོད་པ་ཡིན་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ཏེ་མདོའི་དགོས་སོགས་ཆོས་བཞི་བསྟན་པའི་གཞུང་ཡིན་པ་ཆགས་ཁས་ལེན་དགོས་ཐུག་རེད་ཟེར་དགོས་རེད། མདོར་ན་དེ་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། ད་ལྟ་འདི་བཤད་ཡས་འདྲ་བོ་འདི་བཤད་ཀྱི་འདུག་བ། ད་ལྟ་རྟགས་གསལ་བཏང་སྟངས་འདྲ་བོ་དེ། འགྲེལ་ཆེན་རྣམ་གསུམ་ལས། དགོས་འབྲེལ་གྱི་གཞུང་གི་མཇུག་ཏུ་དེ་ནས་བརྒལ་ལན་དེ་གསུངས་པའི་ཕྱིར་ན། བརྒལ་ལན་དེ་མདོ་ལས་དངོས་སུ་གྲུབ་པའི་བརྒལ་ལན་ཡིན་ཟེར་དེ་འདྲའི་ཁས་བླངས་ན། ཨ་ནི་དགོས་འབྲེལ་གྱི་གཞུང་ངོ་མ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་མཁན་དེའང་དེ་ནི་མདོའི་དགོས་སོགས་ཆོས་བཞི་ཡིན་དགོས་རེད་ཟེར་དགོས་རེད། དེ་ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་དགོས་རེད། འོ་འདི་ལབ་ཀྱི་ཡོད་རེད་ད། ཉན་ཐོས་ཞི་བ་འཚོལ་རྣམས་ད་ག་ནང་བཞིན་དེ་རེད། ཉན་ཐོས་ཞི་བ་འཚོལ་རྣམས་ཞེས་སོགས་ཀྱི་ཚིགས་བཅད་འདི་མདོའི་མཆོད་བརྗོད་ཡིན་པར་ཐལ། ད་རྟགས་གསལ་དེ་ད་དུང་དེ་ཚ་རུ་ཕྱིན་པ་རེད། ད་ཁོ་གི་ཁོ་རྒྱུ་མཚན་ཆེན་པོ་གང་ཡང་མེད་པ་རེད། ད་འདི་འོག་ཏུ་འབྱུང་བའི་རྒྱུ་མཚན་གྱིས་དེ་ཡིན་ཟེར་བ་རེད། དེ་ནི་ད་དེ་ཡིན་ན་དེ་ནི་ག་སོ་རེད། དགོས་འབྲེལ་གྱི་གཞུང་གི་འོག་ཏུ་འབྱུང་དུས། དེ་དགོས་འབྲེལ་གྱི་གཞུང་གི་འོག་ཏུ་འབྱུང་དུས། ཨ་ནི་བརྒལ་ལན་དེ་མདོ་ཡི་གི་བརྒལ་ལན་ཡིན་ཟེར་ན། དེ་ནི་དགོས་འབྲེལ་ངོ་མ་ཁོ་རང་དགོས་འབྲེལ་ངོ་མ་ཁོ་རང་དེ་ནི་མདོ་གི་དགོས་སོགས་ཆོས་བཞི་ཡིན་དགོས་རེད། ད་ད་ག་ནང་བཞིན་གྱི་དེ་ནི་ག་སོ་རེད། མདོའི་དགོས་སོགས་ཆོས་བཞི་དེ་མདོའི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་བའི་དེ་མདོའི་དགོས་སོགས་ཆོས་བཞི་ཡིན་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་དེ་མདོའི་མཆོད་བརྗོད་ཡིན་པ་ཁྱབ་པ་ཁས་ལེན་དགོས་ཐུག་རེད་ཟེར། འོ་ན། དེ་ནི་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ངེས་ཤེས་ཕྲན་ཚེགས་གང་ཡིན་དང་ལ་སོགས་པའི་མཆོད་བརྗོད་ཚིགས་བཅད་གཅིག་པུ་འདི་ཆོས་ཅན། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་མཆོད་བརྗོད་ཀྱི་གཞུང་ཡིན་པར་ཐལ། རྩ་བའི་དམ་བཅའ། བརྒལ་ལན་གྱི་གཞུང་རྣམས། དེ་ནི་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་ཡིན་པར་ཁྱེད་རང་འདོད་པ་དེའི་ཕྱིར། རྩ་བའི་དམ་བཅའ་ཟེར་དུས་འདི་རེད། བརྒལ་ལན་གྱི་གཞུང་འདི་རྣམས་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁྱབ་སྟེ། ད་བརྒལ་ལན་གྱི་གཞུང་འདི་རྣམས་མདོ་ལས་དངོས་སུ་འཕྲོས་པའི་བརྒལ་ལན་ཡིན་ན། ཉན་ཐོས་ཞི་བ་འཚོལ་རྣམས་ཟེར་བའི་ཚིགས་བཅད་དེ་མདོའི་མཆོད་བརྗོད་ཡིན་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ལྟར་ཕྱག་འཚལ་བ་དང་ཟེར་དུས་འདི་ལ་འཕྲོས་འདུག་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བས། བསྟན་བཅོས་མངོན་པར་རྟོགས་པའི་རྒྱན་གཞི་དང་གཉེན་པོ་དང་རྣམ་པ་གང་ཡང་རུང་བ་ཞིག་སྡུད་པར་མཛད་ན་ལ་སོགས་པ་གསུངས་པའི་ཕྱིར་རོ། བྱས་ཙང་དེ་ནི་ད་དེ་ནི་བརྒལ་ལན་དེ་མདོ་གི་བརྒལ་ལན་ཡིན་ན། བརྒལ་ལན་གྱི་སྔོན་དུ་བྱུང་བའི་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་ཟེར་གྱི་མཆོད་བརྗོད་དེ་མདོ་གི་མཆོད་བརྗོད་ཡིན་པ་སྒྲུབ་གྲུབ་པ་རེད་ཟེར། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བ་ཟེར་མདོའི་མངོན་རྟོགས་རྒྱན་གྱི་མཆོད་བརྗོད་རེད། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བ་ཟེར་བའི་མཇུག་ཏུ་ད་ལྟའི་བརྒལ་ལན་གྱི་གཞུང་དེ་བྱུང་བ་རེད། དེ་འདྲའི་བརྒལ་ལན་གྱི་གཞུང་དེ་མདོ་ཡི་བརྒལ་ལན་ཡིན་ན། ཨ་ནི་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བ་སྟེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་དེའང་མདོའི་མཆོད་བརྗོད་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཁྱབ་པ་རེད། འོ་འདི་བར་དུ་བྱུང་སོང་རེད། ད་འདི་བར་དུ་ཨ་ནི་མདོར་ན་གཞན་ལུགས་བཀག་པ་རེད། འདིའི་སྐབས་ཀྱི་རྩོད་པ་རྩོད་ལན་དེ། ད་འདིའི་སྐབས་སུ་ང་རང་ཚོ་གི་ད་རྩོད་པ་འདི། མཆོད་བརྗོད་རྐྱང་པ་ལས་འཕྲོས་པའི་རྩོད་པ་འདི། མཆོད་བརྗོད་རྐྱང་པ་སློབ་སྦྱོང་བྱས་པའི་མི་གཅིག་གིས་རྩོད་པ་བརྒྱབ་པ་རེད་འདུག་གམ། བསྟན་བཅོས་མངོན་རྟོགས་རྒྱན་ཡོངས་རྫོགས་སློབ་སྦྱོང་བྱས་པའི་མི་གཅིག་གིས་རྩོད་པ་བརྒྱབ་པ་རེད་འདུག་ཟེར་ན་ལྟ་ཡ་འདྲ་བོ་རེད་དེ་བ་རེད། རེ་བ་དེ་རེད། ད་གཉིས་པ་རང་ལུགས་བཞག་པ་ནི་ཟེར་བའི་མཆོད་བརྗོད་སྐབས་སུ་མཁྱེན་གསུམ་བརྗོད་བྱར་གྱུར་པའི་བསྟན་བཅོས་རྩོམ་པ་ཤུགས་ལ་དམ་བཅས་པ་ལ་ཟེར་ལ་བྱེད་པ་རེད་གསུངས་འདུག་འདི་ན་མཁྱེན་གསུམ་མཆོད་བརྗོད་ཀྱི་སྐབས་སུ་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་བརྩམས་པ་ཤུགས་ལ་དམ་བཅས་པ་ལ་ཟེར་ལ་བྱེད་པ་རེད་གསུངས། མཁྱེན་གསུམ་གཏན་ལ། དམ་དེ་རེད་བ་ག་སུ་རེད། མཆོད་བརྗོད་ཀྱི་སྐབས་སུ་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་བརྩམས་པ་ཤུགས་ལ་དམ་བཅས་པ་ལ་ཟེར། འདི་བར་དུ་ཚན་པ་གཅིག་རེད། ག་རེ་ཟེར་ན། དངོས་སུ་མཆོད་བརྗོད་བརྗོད་ནས་ཤུགས་ལ་མཁྱེན་པ་གསུམ་བརྗོད་བྱ་ལ་ཡོད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམ་གྱི་ཡིན་ཟེར་ནས་དམ་བཅས་དུས་ཟེར་དགོས་རེད། དེ་ནས་དེ་དམ་བཅས་དུས་ཨ་ནི་དེ་ལ་དེ་ནས་དྲི་བ་འདི་བྱུང་བ་རེད་ཟེར་དགོས་རེད། མཁྱེན་པ་གསུམ་མཁྱེན་གསུམ་གཏན་ལ་དབབ་པ་ལ། དེ་ནས་དེའི་ཡུལ་གཏན་ལ་དབབ་དགོས་པས་ཏེ། དེ་ནས་མཁྱེན་གསུམ་བརྗོད་བྱར་བཞག་པ་ལ། ཨ་ནི་མཁྱེན་གསུམ་གྱི་ཡུལ་བཤེས་གཉེན་རྣམས་སུ་ཡང་བརྗོད་བྱ་ལ་ཡོད་དགོས་ཀྱི་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་གང་རུང་རེ་རེ་ཁོ་ན་ལ་བརྗོད་བྱར། གང་རུང་རེ་རེ་ཁོ་ན་ལ་བརྗོད་བྱར་བྱེད་དམ་ཟེར་ན། གཞི་ཁོ་ན་ལ་མངོན་རྟོགས་རྒྱན་གྱི་གཞི་ཁོ་ན་མངོན་རྟོགས་རྒྱན་གྱི་བརྗོད་བྱ་རེད་ཟེར་གྱི་ཡོད་པས། ལམ་ཁོ་ན་མངོན་རྟོགས་རྒྱན་གྱི་བརྗོད་བྱ་རེད་ཟེར་གྱི་ཡོད་པས། རྣམ་པ་ཁོ་ན་མངོན་རྟོགས་བརྗོད་བྱར་བྱེད་ཀྱི་དེ་ནས་བརྗོད་བྱ་རེད་ཟེར་གྱི་ཡོད་པས་ཟེར་དྲི་བ་གཅིག་དང་། ཡང་ན་གསུམ་ཀར་བརྗོད་བྱར་བྱེད། ཡང་ན་བཤེས་གཉེན་རྣམ་གསུམ། བཤེས་གཉེན་རྣམ་པ་གསུམ་ཀ་མངོན་རྟོགས་རྒྱན་གྱི་བརྗོད་བྱ་རེད་ཟེར་གྱི་ཡོད་པས་ཟེར་བ་ད་དྲི་བ་གཉིས་བཏང་རེད། བྱས་ཙང་འདིར་རང་ལུགས་རེད་བ། མཆོད་བརྗོད་ཀྱི་སྐབས་སུ་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་བརྩམས་པ་ཤུགས་ལས་དམ་བཅས་པ་ལ་སྟེ། དངོས་སུ་མཆོད་བརྗོད་བརྗོད་ཀྱི་ཡོད་རེད་ལ། མཆོད་བརྗོད་བརྗོད་པའི་ཤུགས་ལ་དེ་ནས་མཁྱེན་གསུམ་བརྗོད་བྱ་ལ་ཡོད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམ་གྱི་ཡིན་ཟེར་ནས་ཁས་ལེན་བྱས་པ་རེད། ད་འདི་ཁས་ལེན་དེ་ལ་དྲི་བ་འདི་བྱུང་བ་རེད་ཟེར་བ་རེད། མཁྱེན་གསུམ་གཏན་ལ་ཕབ་པ་ལ་དེའི་ཡུལ་གཏན་ལ་དབབ་དགོས་པས་ཏེ། མཁྱེན་གསུམ་བརྗོད་བྱར་བཞག་པ་ལ་དེའི་ཡུལ་བཤེས་གཉེན་རྣམ་གསུམ་ཡང་བརྗོད་བྱར་བཞག་དགོས་རེད་ཟེར་བ་རེད། དེ་འགྲོ་ས་མེད་པ་རེད། དེ་འདྲ་ཡིན་དུས་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་དམ་སྟེ། གཞི་ཁོ་ན་བརྗོད་བྱར་བྱེད་དམ། ལམ་ཁོ་ན་བརྗོད་བྱར་བྱེད་དམ། རྣམ་པ་ཁོ་ན་བརྗོད་བྱར་བྱེད་དམ་ཟེར་ན་དྲི་བ་དང་པོ་དང་། ཡང་ན་གསུམ་ཀ་བརྗོད་བྱར་བྱེད། ཡང་ན་གཞི་ ལམ་རྣམ་པ་གསུམ་ཀ་བརྗོད་བྱར་བྱས་པ་ཡིན་ཟེར་ན་དྲི་བ་བཏང་བ་དྲི་བ་གཉིས། ད་དང་པོ་ལྟར་དྲི་བ་དང་པོ་ལྟར་ཡིན་ཟེར་ན་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱས་ཟེར། དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན། ཨ་ནི་གཞུང་ལས་དངོས་སུ་བཀོད་པའི་སྐྱོན་དེ་ཚོ་ཡོང་གི་ཡོད་རེད། གཞུང་ལས་ཟེར་ན་དེ་ནི་འགྲེལ་པ་དོན་གསལ་གྱི་གཞུང་ལས་དངོས་སུ་བཀོད་པའི་སྐྱོན་དེ་ཚོ་ཡོང་གི་ཡོད་རེད། དཔེར་ན་དེ་འདྲའི་རེ་བ་ག་སོགས་རེད། དེ་ནི་གཞི་ཁོ་ན་བརྗོད་བྱར་བྱས་ན་ཆོས་མངོན་པ་དང་ཟློས་པའི་སྐྱོན། ལམ་ཁོ་ན་བརྗོད་བྱར་འདོད་ན་སྤང་བྱ་མི་རྟོགས་པའི་སྐྱོན། རྣམ་པ་ཁོ་ནར་བརྗོད་བྱར་འདོད་ན་སྐྱེས་བུ་ལ་ཉེ་བར་བཀོད་པའི་དོན་མ་ཤེས་པའི་སྐྱོན་ཟེར། དེ་ནི་གཞུང་ལས་དངོས་སུ་འཕྲོས་པའི་སྐྱོན་དུ་ཡོང་གི་རེད་ཟེར་བ་རེད། ད་ཕྱི་མ་ལྟར་ཟེར། ཕྱི་མ་ལྟར་ཨ་ནི་གཞི་གཉེན་རྣམ་གསུམ་ཀ་བརྗོད་བྱར་བྱས་པ་ཡིན་ཟེར་ནས་ལན་སྤྲད་པ་ཡིན་ན། ཨ་ནི་མངོན་རྟོགས་རྒྱན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་ཟློས་པའི་སྐྱོན་ཡོད་དོ་ཅེས་བརྒལ་བ་ཟེར། དེ་འདྲའི་ཅིག་རྩོད་པ་བརྒྱབ་པ་རེད་ཟེར་བ་རེད། ད་དེ་རེད། དེ་ནས་ག་སོ་རེད། རེ་རེ་བརྗོད་བྱར་བྱས་པ་ཡིན་ན། དེ་ནས་རེ་རེ་བརྗོད་བྱ་རེད་ཟེར་བ་ཡིན་ན། དེ་ནི་མི་འགྲིག་པར་ཐལ། དེ་ནས་མངོན་པ་དང་ཟློས་པའི་སྐྱོན། དེ་ནས་སྤང་བྱ་མི་ཐུབ་པའི་སྐྱོན། སྐྱེས་བུ་ལ་ཉེ་བར་བཀོད་པའི་དོན་མ་ཤེས་པའི་སྐྱོན་ཡོད་པའི་ཕྱིར་ཟེར་ན་རྩོད་པ་ཡོང་གི་རེད། གསུམ་ཀ་བརྗོད་བྱ་ལ་བྱེད་ཟེར་བ་ཡིན་ན། མངོན་རྟོགས་རྒྱན་དེ་ཤེར་ཕྱིན་གྱི་མདོ་དང་འགལ་ལོ་ཟེར་བའི་རྩོད་པ་ཡོང་གི་རེད་ཟེར། དེ་འདྲའི་རྩོད་པ་གཉིས་ལས་དང་པོ་རེད། ད་དང་པོ་དང་གཉིས་ལས་དང་པོ། གཞུང་ལས་དངོས་སུ་བཀོད་པའི་སྐྱོན་ཡོད་ཅེས་པའི་བརྒལ་བ་ནི་ཟེར། ད་དང་པོ་རེད། རྩོད་པ་དང་པོ་དེ་རེད། རྩོད་པ་དང་པོ་དེ་མཆོད་བརྗོད་ལས་འཕྲོས་པའི་བརྒལ་བ་ཡིན་ཟེར་ན། རྩོད་པ་དང་པོ་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ལས་འཕྲོས་པའི་རྩོད་པ་རེད་ཟེར་བ་རེད། དེ་རུ་རྩོད་པ་དང་པོ་དེ་རེད། རྩོད་པ་དང་པོ་དེ་རེད། གཞུང་ལས་དངོས་སུ་བཀོད་པའི་སྐྱོན་ཡོད་དོ་ཞེས་པའི་རྩོད་པ་དེ་ཟེར་བ་རེད། དང་པོ། དེ་ནི་འགྲེལ་པ་དོན་གསལ་གྱི་གཞུང་ལས་དངོས་སུ་བཀོད་པའི་སྐྱོན། དེ་ནི་ཆོས་མངོན་པ་དང་ཟློས་པ། དེ་ནས་སྤང་བྱ་མི་རྟོགས་པའི་སྐྱོན། དེ་ནས་སྐྱེས་བུ་ལ་ཉེ་བར་བཀོད་པའི་དོན་མ་ཤེས་པའི་སྐྱོན། དེ་འདྲ་ཡོད་དོ་ཞེས་པའི་རྩོད་པ་དེ་ཟེར་ཚེ། མཆོད་བརྗོད་ལས་འཕྲོས་པའི་བརྒལ་བ་ཡིན་ལ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ལས་འཕྲོས་པའི་རྩོད་པ་རེད་ཟེར་བ་རེད། ད་བརྒལ་བའམ་རྩོད་པ་དེའི་ལན་དུ་ཨ་ནི་ཡང་འགྲེལ་པ་དོན་གསལ་འདི་གསུངས་པ་རེད། དེ་ནི་མ་ཡིན་ཏེ་ཟེར། དེ་ནི་ཆད་པ་རེད། མ་ཆད་པ་རེད་གསུངས་འདུག་མིན་ཟེར་མ་རེད། ཡིན་རེད་གསུངས་འདུག་དེ་ནི་མ་ཡིན་ཏེ་ཟེར། མིན་དེ་མ་ཡིན་པ་བྱས། ཡ་གི་གུ་ཡི་ན་ཡིན། མ་བྱས། ད་འདྲ་པོ་དེ་ན་གི་གུ་ནི་མ། ཡ་གི་གུ་ཡི་ན་ཡིན། དེ་ནི་མ་ཡིན་ཏེ། དེ་ནི་མ་ཡིན་ཏེ། གང་གི་ཕྱིར་ན་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཞེས་སོགས་གཞུང་འདི་མཆོད་བརྗོད་ལས་འཕྲོས་པའི་བརྒལ་ལན་ཡིན་ནོ་ཟེར་བ་རེད། ཨ་ནི་དེ་ནས་དེའི་ལན་ལ་འདི་གསུངས་པ་རེད་ཟེར། འགྲེལ་པ་དོན་གསལ་ན། འགྲེལ་པ་དོན་གསལ་དེའི་ལན་ད་ལྟ་དེ་ད་འདི་དེ་དེ་ནས་ག་སོ་རེད། དེ་ནས་གཞི་ཁོ་ནར་བརྗོད་བྱར་བྱས་ན་སྐྱོན་ཡོད། ལམ་ཁོ་ནར་བརྗོད་བྱར་བྱས་ན་སྐྱོན་ཡོད། རྣམ་པ་ཁོ་ནར་བརྗོད་བྱ་སྐྱོན་ཡོད་དོ་ཞེས་པའི་བརྒལ་བའམ་རྩོད་པ་དེའི་ལན་དུ་འགྲེལ་པ་དོན་གསལ་ལ་དེ་ནི་མ་ཡིན་ཏེ། ཞེས་སོགས་ཀྱི་གཞུང་འདིས། དེ་ནས་ལན་སྤྲད་པ་རེད། དེ་འདྲ་དེ་ཡང་མཆོད་བརྗོད་ལས་དངོས་སུ་འཕྲོས་པའི་བརྒལ་ལན་ཟེར་ན་རྩོད་པའི་ལན་རེད་ཟེར་བ་རེད། ད་དེ་ནི་མ་ཡིན་ཏེ། ད་བྱས་ཙང་དེ་འདྲ་ད་ལྟ་དེ་གཞི་ཁོ་ནར་བརྗོད་བྱར་བྱས་ན་སྐྱོན་ཡོད། ལམ་ཁོ་ནར་བརྗོད་བྱར་བྱས་ན་སྐྱོན་ཡོད། རྣམ་པ་ཁོ་ནར་བརྗོད་བྱར་བྱས་ན་སྐྱོན་ཡོད་དོ་ཟེར་བའི་རྩོད་པ་དེ་ཡང་མཆོད་བརྗོད་ལས་འཕྲོས་པའི་རྩོད་པ་རེད་ཟེར་བ་རེད། ཨ་ནི་དེའི་མཇུག་ལ་དེ་ནི་མ་ཡིན་ཏེ། གང་གི་ཕྱིར་ན་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་སོགས་པ་དེ་ཚོ་ཡང་མངོན་རྟོགས་རྒྱན་གྱི་མཆོད་བརྗོད་ལས་དངོས་སུ་འཕྲོས་པའི་རྩོད་པའི་ལན་རེད་ཟེར་བ་རེད། གཅིག་ཐག་བཅད་པ་རེད། ད་གཉིས་པ། ད་མདོ་དང་དེ་ནས་མངོན་རྟོགས་རྒྱན་ནི་ཤེར་ཕྱིན་གྱི་མདོ་དང་ཟློས་པའི་སྐྱོན་ཡོད་ཅེས་པའི་རྩོད་པ་ནི་དགོས་འབྲེལ་གྱི་མཚམས་སྦྱར། དགོས་འབྲེལ་གྱི་མཚམས་སྦྱར། དེ་ནི་མཚམས་སྦྱར། དགོས་འབྲེལ་གྱི་མཚམས་སྦྱར་དེ་དགོས་འབྲེལ་ཟེར་དུས་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་བའི་དེ་རེད། དེའི་དགོས་འབྲེལ་གྱི་མཚམས་སྦྱར་དུ། མཚམས་སྦྱར་དུ་འདི་གསུངས་པ་རེད་བ། སྐྱེས་བུ་བློ་གྲོས་དམན་པ་དག་བཅོམ་ལྡན་འདས་སངས་རྒྱས། སྐྱེས་བུ་བློ་གྲོས་དམན་པ་དག་བཅོམ་ལྡན་འདས་རྒྱས་པ་དང་འབྲིང་དང་མདོར་བསྡུས་པ་ལ་དད་པའི་སེམས་ཅན་ལ་ཕན་ཐོགས་པར་ཐུགས་རྗེ་ཅན་ཉིད་ཀྱིས་རྒྱལ་བའི་ཡུམ་དེ་དང་དེ་ལས་མངོན་པར་རྟོགས་པའི་གི་རིམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐའ་དག་གསལ་བར་མཛད་པ་མ་ཡིན་ནམ་ལ་སོགས་པའི་རྩོད་པ་དེ་རེད་ཟེར་བ་རེད། ད་འདི་རྩོད་པ་དེ་དེ་ཙང་དགོས་འབྲེལ་གྱི་སྐབས་ཀྱི་རྩོད་པ་རེད་ཟེར། ད་འདི་གཞི་གཉེན་རྣམ་གསུམ་གསུམ་ཀ་བརྗོད་བྱ་ལ་ཡོད་པ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་ཟློས་སོ་ཞེས་པའི་རྩོད་པ་འདི་ཟེར་བ་རེད། དགོས་འབྲེལ་གྱི་མཚམས་སྦྱར་གྱི་རྩོད་པ་དེ་ཡིན་ལ་ཟེར་བ་རེད། རྩོད་པ་དེའི་ལན་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་སྟོན་པས་འདི་ལས་བཤད། གཞན་གྱིས་བསྙོན་པ་མ་ཡིན་ཏེ། ཆོས་ཀྱི་སྤྱོད་ཡུལ་མདོ་དོན་དྲན་པ་ལ་ཞེན་ལ་སོགས་ཀྱི་དེ་ནི་དགོས་ལ་སོགས་ཀྱི་དགོས་པ་ལས་འཕྲོས་ནས་ཨ་ནི་དགོས་སོགས་ཆོས་བཞི་བསྟན་པའི་ཆོས་བཞི་ངོས་བཟུང་བའི་གཞུང་དེ་ཚོ་ཨ་ནི་རྩོད་པ་འདིའི་ལན་རེད་ཟེར་བ་རེད། མངོན་རྟོགས་རྒྱན་དང་མངོན་རྟོགས་ཀྱིས་ཀྱང་ཤེར་ཕྱིན་གཉིས་པོ་དེ་འདོད་པའི་སྐྱོན་ཡོད་དོ་ཟེར་རྩོད་པ་བརྒྱབ་ཡོང་དུས་དེའི་ལན་ལ་འདོད་དགོས་མ་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་བའི་དགོས་སོགས་ཆོས་བཞི་བཤད་སོང་བ་རེད། མངོན་རྟོགས་རྒྱན་གྱི་དགོས་པ་ཉིང་དགོས་བརྗོད་བྱ་དེ་ཚོ་བཤད་སོང་བ་རེད། དེ་གསུངས་པ་རེད། བྱས་པ་རེད་ཟེར་བ་རེད། དེས་ན་བརྒལ་ལན་གྱི་གཞུང་འདི་རྣམས་ཀྱིས་ཟེར་ན་ད། དེ་ནས་ཆོས་སྤྱོད་བཅུའི་བརྒལ་ལན་དང་དགོས་འབྲེལ་གྱི་མཚམས་སྦྱར་ཕྱོགས་གཅིག་ཏུ་འགྲོ་བ་ལ་དགོངས་ནས་ཟེར། དེས་ན་ཟེར་ད་གོང་དུ་དེ་ག་རེ་གསུངས་རེད། གཞུང་ལས་དངོས་སུ་བཀོད་པའི་སྐྱོན་ཡོད་དོ་ཞེས་པའི་རྩོད་པ་འདི་ཆོས་སྤྱོད་ལས་འཕྲོས་པའི་རྩོད་པ་རེད། དེ་ནི་མ་ཡིན་ཏེ་ལ་སོགས་པ་དེ་ཆོས་སྤྱོད་ལས་དངོས་སུ་འཕྲོས་པའི་རྩོད་པ་དེའི་ལན་རེད། ཤེར་ཕྱིན་གྱི་མདོ་དང་འདོད་པའི་སྐྱོན་ཡོད་དོ་ཞེས་པའི་རྩོད་པ་དེ་དགོས་འབྲེལ་གྱི་མཚམས་སྦྱར་གྱི་རྩོད་པ་རེད། དེའི་ལན་ལ་དེ་ནས་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ནས་དགོས་སོགས་ཆོས་བཞི་ངོས་བཟུང་བའི་གཞུང་གསུངས་པ་རྒྱུ་མཚན་དེས་ན། ཨ་ནི་བརྒལ་ལན་གྱི་གཞུང་འདི་རྣམས་ཀྱིས་ཟེར་ན་ད། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བའི་བསྟན་བཅོས་མངོན་རྟོགས་རྒྱན་ལ་སོགས་པའི་བརྒལ་ལན་གྱི་གཞུང་འདི་རྣམས་ཀྱིས། ཨ་ནི་མངོན་རྟོགས་ཀྱི་ཆོས་སྤྱོད་ཀྱི་བརྒལ་ལན་དང་། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོས་འབྲེལ་གྱི་མཚམས་སྦྱོར་གྱི་བརྒལ་ལན་ཕྱོགས་གཅིག་ཏུ་འགྲོ་བ་ལ་དགོངས་ནས། ཨ་ནི་འགྲེལ་ཆེན་གཉིས་ལས་ཟེར་དུས་ཉི་ཁྲི་སྣང་བ་དང་ཉི་ཁྲི་རྣམ་འགྲེལ་གཉིས་ལས་དགོས་འབྲེལ་གྱི་མཇུག་ཏུ་བརྒལ་ལན་གྱི་གཞུང་འདི་རྣམས་གསུངས་པ་རེད་ཟེར། འགྲེལ་པ་དོན་གསལ་འདིར་ཆོས་སྤྱོད་ཀྱི་མཇུག་ཏུ་བརྒལ་ལན་གྱི་གཞུང་འདི་རྣམས་གསུངས་པར་མངོན་ནོ་ཟེར་བ་རེད། དེ་རེད་ཟེར་བ་རེད། ད་དེ། བྱས་ཙང་ད་འདི་ཐག་གཅོད་འདྲ་བོ་དེ་འདི་འདྲས་བྱེད་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་གིས་པར་སྤྲེལ་སྤྲེལ་བཏང་ནས་ལབ་ཀྱི་འདུག་ཟེར། ཁོ་གི་བརྒལ་ལན་དེ་མདོ་ལས་འཕྲོས་པའི་བརྒལ་ལན་ཡིན། ཨ་ནི་གཞུང་གཉིས་ནང་དུ་དགོས་འབྲེལ་གྱི་གཞུང་གི་མཇུག་ཏུ་གསུངས། ཨ་ནི་གཞུང་གཅིག་གི་ནང་ལ་མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞིའི་ནང་ཚན་བརྗོད་བྱ་ངོས་ཟིན་པའི་གཞུང་དུ་གསུངས་ཟེར་སྤྲེལ་སྤྲེལ་བཏང་ལབ་ཀྱི་འདུག་དེ་འདྲས་མ་རེད། དབྱེ་འབྱེད་དགོས་ཀྱི་རེད་ཟེར་བ་རེད། དེ་ནི་དེ་ནི་མ་ཡིན་ཏེ་གང་གི་ཕྱིར་ཞེས་པའི་སྐབས་སུ། དེ་ནི་ཡང་འགྲེལ་པ་དོན་གསལ་ལས་དེ་ནི་མ་ཡིན་ཏེ་གང་གི་ཕྱིར་ཞེས་པའི་སྐབས་སུ། རྒྱན་གྱི་ཞེན་ཡུལ་རྣམ་གསུམ་དང་མངོན་རྟོགས་རྒྱན་གྱི་གཞིའི་གཉེན་པོ་རྣམ་པ་གང་རུང་རེ་རེ་ཁོ་ན་བརྗོད་བྱར་བསྡུས་ནས། དེ་ནས་བསྡུས་པ་ཡིན་ན་ཟེར་བ་རེད། ད་དེ་ཞེས་དེ་ནི་འགྲེལ་པ་དོན་གསལ་ལས་དེ་ནི་མ་ཡིན་ཏེ་གང་གི་ཕྱིར་ཞེས་པའི་སྐབས་སུ། མངོན་རྟོགས་རྒྱན་གྱི་གཞིའི་གཉེན་པོ་རྣམ་པ་གང་རུང་རེ་རེ་ཁོ་ན་བརྗོད་བྱར་བསྡུས་པ་ཡིན་ན། ཨ་ནི་གཞུང་ལས་དངོས་སུ་བཀོད་པའི་སྐྱོན་གསུམ་ཡོད་རེད། ད་ལྟ་དེ་གཞི་ཁོ་ན་བརྗོད་བྱར་བསྡུས་ན་ཨ་ནི་མངོན་པ་དང་འདོད་པའི་སྐྱོན། ལམ་ཁོ་ན་བརྗོད་བྱར་བསྡུས་ན་སྤང་བྱ་མི་ཐུབ་པའི་སྐྱོན། རྣམ་པ་ཁོ་ན་བརྗོད་བྱར་བསྡུས་ན་སྐྱེས་བུ་ལ་ཉེ་བར་མཁོ་བའི་དོན་མ་ཤེས་པའི་སྐྱོན་གསུམ་པོ་ཡོད་པ་ཡིན་ན་ཡང་ཟེར་བ་རེད། ཞེན་ཡུལ་རྣམ་གསུམ་མངོན་རྟོགས་རྒྱན་གྱི་ཞེན་ཡུལ་རྣམ་པ་གསུམ་ཀ་བརྗོད་བྱར་བསྡུས་པའི་ཕྱིར་ན། ཨ་ནི་དེ་འདྲའི་སྐྱོན་མེད་ཅེས་ཁས་བླངས་པ་ལ་ཡང་ཁ་ཅིག་འདི་འདྲ་ཟེར་འདུག་ཟེར་བར་རྩོད་པ་བྱུང་བ་རེད་ད། འདི་བར་དུ་རང་ལུགས་འདྲ་བོ་རེད་ད། དེ་འདྲའི་ཞེན་ཡུལ་རྣམ་གསུམ་ཀ་བརྗོད་བྱར་བསྡུས་པའི་ཕྱིར་ཞེས་ཡིན་དུས། ཨ་ནི་གོང་དུ་བཤད་པའི་སྐྱོན་དེ་མེད་ཅེས་ཁས་བླངས་པ་ལ་ཁ་ཅིག་འདི་འདྲ་ལབ་འདུག་ཟེར་ཡང་། ཆོས་མངོན་པའི་མདོ་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ། ཆོས་མངོན་པ་དེ་གཞི་ཁོ་ན་བརྗོད་བྱར་བསྡུས་པའི་ཕྱིར་རྟགས་གསལ་ཁས་ཟེར་ནས་རྩོད་པ་ཅིག་རྒྱག་གི་འདུག་ཟེར་བ་རེད། ཡང་མངོན་རྟོགས་རྒྱན་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ། མངོན་རྟོགས་རྒྱན་དེ་ཞེན་ཡུལ་རྣམ་པའི་ཕྱོགས་གསུམ་ཆར་བརྗོད་བྱར་བསྡུས་པའི་ཕྱིར་ཟེར་བའི་རྩོད་པ་ཅིག་རྒྱག་གི་འདུག་ཟེར་བ་རེད། དེ་རྩོད་པ་དེ་ཚོ་གོ་བདེ་པོ་རེད། ཡང་མངོན་རྟོགས་རྒྱན་ཆོས་ཅན། རྩོད་པ་རྒྱབ་ས་དེ་ང་རང་ཚོ་དམ་བཅའ་སྟེང་དུ་རྒྱག་གི་ཡོད་རེད། ད་ལྟ་དེ་ཤོག་དེབ་54པའི་ཡིག་ཕྲེང་དྲུག་པ་དེ་ལ་ང་རང་ཚོ་དམ་བཅའ་རེད། འདིའི་སྟེང་རྩོད་པ་རྒྱག་གི་ཡོད་རེད། ཡང་མངོན་རྟོགས་རྒྱན་ཆོས་ཅན། ཁྱོད་ཀྱིས་གཞི་ཁོ་ན་བརྗོད་བྱར་བསྡུས་པར་ཐལ། གཞི་ཁོ་ན་མངོན་རྟོགས་རྒྱན་ཁྱོད་ཀྱི་བརྗོད་བྱ་ཡིན་པའི་ཕྱིར། གཞི་ཁོ་ན་མངོན་རྟོགས་རྒྱན་ཁྱོད་ཀྱི་བརྗོད་བྱ་ཡིན་པ་རྟགས་མ་གྲུབ་ན། གཞི་ཁོ་ན་ཆོས་ཅན། མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པར་ཐལ། གཞི་གྲུབ་པའི་ཕྱིར། དེ་འདྲའི་རྩོད་པ་བརྒྱབ་ཅིང་བརྒྱབ་པ་རེད་བ། ད་བརྒྱབ། དེ་འདྲའི་རྩོད་པ་བརྒྱབ་དུས་ཡང་ ངས་འདི་འདྲའི་རྩོད་པ་བརྒྱབ་དུས་ཁྱེད་རང་གིས་ལན་འདི་འདྲ་སྤྲད་ན། ལན་འདི་འདྲ་སྤྲད་པ་ན་ཡང་ངས་རྩོད་པ་རྒྱག་གི་ཡིན་ཟེར་བ་རེད། གལ་ཏེ། གལ་ཏེ་ད་ལྟ་ང་རང་ཚོ་ལ་ཁོས་ཐལ་འགྱུར་བཏང་པ་རེད་བ། ང་རང་ཚོ་ལ་ཁོས་ཐལ་འགྱུར་བཏང་པ་རེད། ད་ཁོ་ལ་ང་རང་ཚོ་ལན་འདི་འདྲ་སྤྲད་པའི་དབང་དུ་བྱས་ན་ཡང་ཁོས་ཐལ་འགྱུར་འདི་འདྲ་བཏང་གི་ཡིན་ཟེར་བ་རེད། དང་པོ་ཁོ་ལ་ང་རང་ཚོ་ལན་འདི་འདྲ་སྤྲད་པའི་དབང་དུ་བྱས་ན་ཟེར་ཁོས། གལ་ཏེ་ཚུར་ལ་ཁྱེད་རང་གིས་འོ་ན་མངོན་རྟོགས་རྒྱན་ཆོས་ཅན། ལམ་དང་རྣམ་པ་བརྗོད་བྱར་མ་བསྡུས་པར་ཐལ། གཞི་ཁོ་ན་བརྗོད་བྱར་བསྡུས་པའི་ཕྱིར། རྟགས་ཁྱབ་ཁས་ལབ་པ་ཡིན་ན། དེ་ང་ཚོ་ངས་ཡང་བསྐྱར་ངས་ཕར་ཁྱེད་རང་ལ་ལན་འདི་ཐལ་བ་འདི་བཏང་གི་ཡིན་ཟེར་བ་རེད། རྣམ་པ་དང་ལམ། ལམ་ཟེར་གཞི་ཟེར་དེ་གའུ་ཞིག་ཡང་ཆད་པ་རེད་གསུངས་འདུག་མཁན་རེད། རྣམ་པ་དང་ལམ་གཞི་མ་གྲུབ་པར་ཐལ། འོ་ན་རྣམ་པ་དང་ལམ་གཞི་མ་གྲུབ་པར་ཐལ། གཞི་ཁོ་ན་གཞི་གྲུབ་པར། གཞི་ཁོ་ན་གཞི་གྲུབ་པའི་ཕྱིར་ཟེར། གཞི་ཁོ་ན་གཞི་གྲུབ་པར་རྟགས་མ་གྲུབ་ཟེར་ན། གཞི་ཁོ་ན་གཞི་གྲུབ་པ་དེར་ཐལ། གཞི་གྲུབ་ན་གཞི་ཡིན་དགོས་པའི་ཕྱིར་ཟེར་ན། འདི་འདྲའི་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ད་ཡང་བསྐྱར་ང་རང་ཚོ་དམ་བཅའ་དང་ཐལ་འགྱུར་དེ་བཏང་བ་ཁོ་ཡང་མངོན་པ་ཆོས་ཅན། རྣམ་པ་བརྗོད་བྱར་མ་བསྡུས་པར་ཐལ། གཞི་ཁོ་ནར་བརྗོད་བྱར་བསྡུས་པའི་ཕྱིར། རྟགས་ཁྱབ་ཁས་ཟེར། འདི་འདྲའི་རྩོད་པ་བརྒྱབ་པར་བཀག་ནས། ཨ་ནི་ང་རང་ཚོ་ལ་རྩོད་པ་བརྒྱབ་ཡིན། ཁོ་རང་གི་རང་ལུགས་ལ། འདི་རང་ལུགས་དེ་ང་རང་ཚོ་མ་རེད། ཁོ་རང་གི་རང་ལུགས་ལ། ད་ལྟ་ང་ཚོ་དམ་བཅའ་བཞག་པ་ར་འདི་ལ་ཁོས་ཐལ་འགྱུར་བཏང་པ་རེད་བ། ཐལ་འགྱུར་བཏང་ནས་ང་རང་ཚོ་འདོད་པ་དེ་ཕར་བཀག་ནས་ཁོ་རང་གི་རང་ལུགས་ལ་ཟེར་བ་རེད། ཆོས་རྣམས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཤེས་པ་མ་རེད་གསུངས་ཏེ། བའུ་ཤ་ད་ཤེས་མ་དག་པ་རེད། བའུ་ས་ག་བཏགས་སྐ་ཡ་བཏགས་སྐྱ་ན་བ་སྐྱེ་ད་སྐྱེ་རེད་གསུངས་འདུག་བྱས་ན། ཆོས་རྣམས་རབ་ཏུ་རྣམ་འབྱེད་ཤེས་རབ་བསྐྱེད་པའི་ཆེད་དུ་ཟེར་ཏེ། ཆོས་རྣམས་རབ་ཏུ་དང་། ཆོས་རྣམས་འདི་ཤེས་རབ་ཀྱི་མཚན་ཉིད་རེད། ཆོས་རྣམས་ཤེས་རབ་ཟེར་ཏེ། ཤེས་རབ་ཟེར་ཏེ་དོན་དག་འདི་འདྲ་ཅིག་ལ་གཟིགས་དགོས་རེད། ཆོས་རྣམས་ཆོས་ཟེར་ཏེ། དེ་ནི། དེ་རེད་པ། མངོན་པ་ཀུན་བཏུས་ནང་ལ་ཤེས་རབ་ཀྱི་མཚན་ཉིད་འདི་འདྲ་བཞག་ཡོང་འདུག་བ། བརྟག་དཔྱད་བྱས་ཚར་བའི་ཆོས། ད་ཆོས་ཟེར་ཏེ་བརྟག་དཔྱད་བྱས་ཚར་བའི་ཆོས་དེ་ཟེར་བ་རེད། ཨ་ནི། དེ་འདི་རབ་ཏུ་ཟེར་ན་ཡག་པོ་ཟེར་བ་རེད། རྣམ་འབྱེད་ཟེར་ན་ཤེས་པ་ཟེར་བ་རེད། རེད་བ། དེ་རེད། བརྟག་དཔྱད་འདི་ཆོས་རབ་རྣམ་འབྱེད་ཟེར་ཏེ་ནམ་རྒྱུན་སླེབས་ཀྱི་རེད། ཆོས་ཟེར་ན་བརྟག་དཔྱད་བྱས་ཚར་བའི་ཆོས་གཅིག་རབ་ཏུ་དེ་ཡག་ཐག་ཆོད། རྣམ་འབྱེད་དེ་ཤེས་པ། བརྟག་དཔྱད་བྱས་ཚར་བའི་ཆོས་གཅིག་ཡག་ཐག་ཆོད་ཤེས་སོང་ན་འདི་ལ་ཤེས་རབ་ཟེར་གྱི་རེད་ཟེར། རྒྱ་གར་ལ་པྲཛྙཱ། པྲཛྙཱ་ཟེར་ཏེ་རྒྱ་གར་ལ་པྲཛྙཱ་ཡོད་པ་ཡིན་དུས། རབ་ཤེས་ཟེར་ན་ཁོ་ཡོད་དགོས་འདྲ་པོ་ཅིག་རེད། བོད་སྐད་ལ་རབ་ཤེས་ཟེར་ན་བདེ་བོ་མེད་དུས་ཤེས་རབ་ཟེར་ལབ་ཤེས་རེད། དངོས་གནས་བྱས་ན་རབ་ཏུ་ཤེས་པ་ལ། རབ་ཏུ་ཤེས་པས་ན་ཤེས་རབ་དགོས་ཀྱི་ཡོད་རེད་བ། རབ་ཏུ་རྣམ་པར་འབྱེད་པས་ན་ཤེས་རབ། རབ་ཏུ་ཤེས་པས་ན་ཤེས་རབ་དགོས་ཀྱི་ཡོད། ནམ་རྒྱུན་ནས་ཆོས་རབ་རྣམ་འབྱེད་ཀྱི་བློ་ཟེར་གྱི་རེད། ཤེས་རབ་ལ། ཆོས་རབ་རྣམ་འབྱེད་ཀྱི་བློ་ཟེར་ན་ཆོས་ཟེར་དེ་བརྟག་དཔྱད་བྱས་ཚར་བ་ཅིག་དགོས་ཀྱི་ཡོད། བརྟག་དཔྱད་བྱས་ཚར་བའི་ཆོས་དེ་རབ་ཟེར་ན་ཡག་ཐག་ཆོད། རྣམ་པར་འབྱེད་པ་ཟེར་ན་ཤེས་པ་ཧ་གོ་བ། བརྟག་དཔྱད་བྱས་ཚར་བའི་ཆོས་དེ་ཡག་ཐག་ཆོད་ཤེས་པ་ལ་ཤེས་རབ་ཟེར་དགོས་རེད། དངོས་གནས་ཀྱི་རབ་ཤེས་ཟེར་ན་དགོས་ཀྱི་ཡོད་ས་དེ་བོད་སྐད་ལ་བདེ་བོ་མེད་དུས་དེ་ནས་ཤེས་རབ་ཟེར་བཏགས་པ་རེད། པྲཛྙཱ་ཟེར། པ་ར་ཟེར་ན་རབ་རེད་བ། དེ་ནས་རབ་རེད། དེ་ནས་ཛྙཱན་ཟེར་དེ་ཤེས་པའི་དོན་དག་རེད་བ། འོ་དེ་འདྲས་རེད། བྱས་ཙང་འདི་མདོར་ན་ཤེས་རབ་རང་རེད་དགོས། ད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་བསྐྱེད་པའི་ཆེད་དུ་ཟེར་ན། ཤེས་རབ་ཡོང་ཡག་གི་ཐབས་ཤེས་ལ་ཟེར་དགོས་རེད། ཁོ་གིས་ལབ་གི་ཡོད་རེད་ད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསྐྱེད་པའི་ཆེད་དུ་ཟེར་ན། ཨ་ནི་ཤེས་རབ་ཡོང་བའི་ཐབས་ཤེས་ལ། གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་། ད་ང་དང་ཆད་པ་རེད་གསུངས་འདུག་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་། རབ་དབྱེ་ཙམ་དང་། མི་མཐུན་ཕྱོགས་སྤོང་བའི་ཆེད་དུ་གཉེན་པོའི་ལམ་ཙམ་དང་། ཤེས་བྱ་ཐམས་ཅད་ཤེས་པར་བྱ་བའི་ཆེད་དུ། ཨ་ནི་རྫས་ཡོད་དང་བཏགས་ཡོད་ལ་སོགས་པའི་རྣམ་པའི་དབྱེ་བ། རྣམ་པའི་རབ་དབྱེ་ཙམ་ཞིག་མངོན་རྟོགས་རྒྱན་གྱི་བརྗོད་བྱར་བསྡུས་ནས། མངོན་རྟོགས་རྒྱན་རྩོམ་ཞེས། མངོན་རྟོགས་རྒྱན་རྩོམ་ཞེས་དམ་བཅས་པ་ལ། དེ་ནི་དམ་བཅས་པ་ལ་དེ་ནི་དྲི་བ་གསུམ་བྱས་པ་རེད་ཟེར་བ་རེད། དེ་ནི་གཞི་ཁོ་ན་བརྗོད་བྱར་བྱས་པ་རེད་པས། ལམ་ཁོ་ན་བརྗོད་བྱར་བྱས་པ་རེད་པས། རྣམ་པ་ཁོ་ན་བརྗོད་བྱ་རེད་པས། དྲི་བ་གསུམ་བྱས་ནས། གཞི་ཉིད་རྣམ་པ་གསུམ་གང་། གཞི་ཉིད་རྣམ་པ་གསུམ་གང་བརྗོད་བྱར་བསྡུས་ནས། བསྟན་བཅོས་མངོན་རྟོགས་རྒྱན་རྩོམ་པར་ཁས་བླངས་ན། ཁས་བླངས་ཀྱང་། གཞུང་དུ་བཀོད་པའི་སྐྱོན་མངོན་པ་དང་འདོད་པ། དེ་ནས་དེ་སྤང་བྱ་མི་ལྡོག་པའི་སྐྱོན་ཡོད་པ། སྐྱེས་བུ་ལ་ཉེ་བར་མཁོ་བ་མེད་པའི་སྐྱོན། སྐྱེས་བུ་ལ་ཉེ་བར་མཁོ་བའི་སྐྱོན་མ་ཤེས་པ་དེ་འདྲའི་སྐྱོན་ཡོད་དོ་ཅེས་སྨྲའོ་ཟེར་བ་རེད། ད་ ད་ཁོས་གི་འདོད་པ་རེད། ཁོ་གི་རྩོད་པ་འཕྲོད་སྟངས་དེ་འདི་འདྲ་ཡིན་ཟེར་གོ་རེད། རང་ལུགས་ལ་ཟེར་དུས་རང་ལུགས་ལ་ཟེར་ཁོ་རང་གི་རང་ལུགས་ལ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེད་པའི་ཆེད་དུ་ཟེར་ན། ཤེས་རབ་ཡག་པོ་ཅིག་ཡོང་བའི་ཐབས་ཤེས་ལ། དེ་ནས་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད། ཕུང་པོའི་མཚན་ཉིད། ཁམས་ཀྱི་མཚན་ཉིད། དེ་ནས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་ཟེར་ན། དེ་ནས་ཕུང་པོའི་དབྱེ་བ། ཁམས་ཀྱི་དབྱེ་བ། སྐྱེ་མཆེད་དབྱེ་བ། དེ་ནས་མི་མཐུན་ཕྱོགས་འདོད་ཆགས་ལ་སོགས་སྤོང་བའི་ཆེད་དུ་གཉེན་པོ་ལམ་ཙམ་གྱིས་བཤད། ཤེས་བྱ་ཐམས་ཅད་ཤེས་པར་བྱ་བའི་ཆེད་དུ་རྫས་ཡོད་བཏགས་ཡོད་དངོས་པོ་དངོས་མེད་ལ་སོགས་པའི་རྣམ་པའི་རབ་དབྱེ་ཙམ་ཞིག་བརྗོད་བྱར་བསྡུས་ནས་བསྟན་བཅོས་མངོན་རྟོགས་རྒྱན་རྩོམ་པ་ཡིན་ན། ཨ་ནི་གཞི་ཁོ་ནར་བརྗོད་བྱར་བསྡུས་པ་རེད་པས། ལམ་ཁོ་ནར་བརྗོད་བྱར་བསྡུས་པ་རེད་པས། རྣམ་པ་ཁོ་ནར་བརྗོད་བྱར་བསྡུས་པ་རེད། དྲི་བ་གསུམ་བྱས་ནས། གཞི་གཉེན་རྣམ་པ་གསུམ་པོ་གང་བརྗོད་བྱར་བསྡུས་ནས་བསྟན་བཅོས་མངོན་རྟོགས་རྒྱན་རྩོམ་པར་ཁས་བླངས་ཀྱང་། དེ་ནི་གཞུང་དུ་བཀོད་པའི་སྐྱོན། དེ་ནས་མངོན་པ་དང་འདོད་པ། སྤང་བྱ་མི་ཐོབ་པའི་སྐྱོན། ཨ་ནི་སྐྱེས་བུ་ལ་ཉེ་བར་མཁོ་བའི་དོན་མ་ཤེས་པའི་སྐྱོན་ཡོད་ཅེས་སྨྲའོ་ཟེར་བ་དེ་འདྲ་ལབ་ཀྱི་འདུག་ཟེར་བ་རེད། ད་དེ་ནས་ཕར་ལ་རེད། ད་ང་རང་ཚོ་ལྟ་ས་འདི་ང་རང་ཚོ་རེད། འོ་ན་ཁྱོད་རང་ལ་ཆོས་མངོན་པ་དེ། ཆོས་མངོན་པའི་མདོ་དེ། ཆོས་མངོན་པའི་མདོ་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ། ཆོས་མངོན་པའི་མདོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེད་པའི་ཆེད་དུ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རྣམ་པའི་རབ་དབྱེ་ཙམ་གྱི་བརྗོད་བྱར་བསྡུས་པའི་ཕྱིར་རྟགས་ཁྱབ་ཁས་བླངས། གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། ང་རང་ཚོ་ལ་དེ་ནི་ཁོ་གི་ཆོས་མངོན་པའི་མདོ་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ། ཆོས་མངོན་པའི་གཞི་ཁོ་ན་བརྗོད་བྱར་བསྡུས་པའི་ཕྱིར་ལབ་ཀྱི་རེད་བ། དེ་གཅིག་པ་གཅིག་རྐྱང་རེད། ད་ལྟ་དེ་ཁྱེད་རང་ལ་ཡང་དེ་ནས་ག་སོ་རེད། ད་ལྟ་དེ་ཆོས་མངོན་པའི་མདོ་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ། ཆོས་མངོན་པའི་མདོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེད་པའི་ཆེད་དུ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་གྱི་བརྗོད་བྱར་བསྡུས་པའི་ཕྱིར་སོ། ད་ག་ནང་བཞིན་མངོན་རྟོགས་རྒྱན་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ། མངོན་རྟོགས་རྒྱན་དེ་ཟེར་ན། དེ་འབྲེལ་སྒྲ་མ་རེད། ས་རེད་གསུངས་འདུག་མཁན་རིན་པོ་ཆེ། ད་ནི་བོ་དེ་ས་དེ་མངོན་རྟོགས་རྒྱན་དེ་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་སྐྱེད་པའི་ཆེད་དུ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་ཙམ་དང་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་ཟེར། ད་ང་དང་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་ཟེར་བ། གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་ཟེར། མཚན་ཉིད་དང་ཟེར་ཆད་སོང་རེད། ཨ་ནི་གཞི་ཕུང་ཁམས་སྐྱེ་མཆེད་ཀྱི། དེ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་དང་མི་མཐུན་ཕྱོགས་སྤོང་བའི་ཆེད་དུ་གཉེན་པོ་ལམ་ཙམ་དང་ཤེས་བྱ་ཐམས་ཅད་ཤེས་པར་བྱེད་པའི་དུ་རྫས་ཡོད་དང་བཏགས་ཡོད་ལ་སོགས་རྣམ་པའི་རབ་དབྱེ་ཙམ་གྱི་བརྗོད་བྱར་བསྡུས་པའི་ཕྱིར་རྟགས་ཁྱབ་ཁས་བླངས་ཟེར་བ་རེད། ད་ཐལ་འགྱུར་གཉིས་དང་པོ་ར་ང་རང་ཚོ་གི་ཐལ་འགྱུར་དང་པོ་དེ་འདི་རེད། ག་སོ་རེད། ཆོས་མངོན་པའི་མདོ་དང་ཡུམ་བར་མ་འདོད་པར་ཐལ་ཟེར་ཐལ་འགྱུར་དང་པོ། ཐལ་འགྱུར་གཉིས་པ་དེ་རེད་བ། ག་སོ་རེད། མངོན་རྟོགས་རྒྱན་དེ་ཡུམ་བར་མ་དང་འདོད་པའི་སྐྱོན་ཡོད་པར་ཐལ་ཟེར་ཐལ་འགྱུར་གཉིས་པ། དེ་ལྟ་བུའི་ཐལ་འགྱུར་གཉིས་ཆར་གྱི་འཁོར་གསུམ་སྒྲིག་མཚམས་དང་བཅས་པ་ཁྱེད་རང་གིས་ཁས་བླངས། མདོར་ན་འཁོར་གསུམ་རེད་ཟེར། འཁོར་གསུམ་ག་འདྲ་སྒྲིག་དགོས་རེད་ཟེར་ན། འཁོར་གསུམ་སྒྲིག་མཚམས་ཚང་མ་ཁྱོད་རང་གིས་ཁས་བླངས་ཚར། འཁོར་གསུམ་སྒྲིག་མཚམས་དང་བཅས་པ་ཐམས་ཅད་ཁྱོད་རང་གིས་ཁས་བླངས་སོ་ཟེར་བ་རེད། ད་དུང་མ་གྲུབ་ན་ད་དུང་རྟགས་མ་གྲུབ། ད་འཁོར་གསུམ་ཁས་ལེན་བཞིན་དུ་ད་དུང་ཨུ་ཚུགས་ཀྱིས་རྟགས་མ་གྲུབ་ཟེར་ན་ཡང་བསྐྱར་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ད་དུང་མ་གྲུབ་ཟེར། འཁོར་གསུམ་ག་ནས་འགྲོ་རྟགས་མ་གྲུབ་ཟེར་ན། ད་དུང་རྟགས་མ་གྲུབ་ལབ་ཀྱི་ཡིན་པ་ཡིན་ན་ཡང་ཉོན་ཅིག་ཟེར་བ་རེད། མངོན་རྟོགས་རྒྱན་ཆོས་ཅན། མངོན་རྟོགས་རྒྱན་ཆོས་ཅན། རྟགས་དང་པོ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེད་པའི་ཆེད་དུ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་གྱི་བརྗོད་བྱར་བསྡུས་པ་དེར་ཐལ། མངོན་རྟོགས་རྒྱན་ཁྱོད་ཀྱིས་དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་གྱི་བརྗོད་བྱར་བསྡུས་པ་གང་ཞིག་མངོན་རྟོགས་རྒྱན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེད་པའི་ཆེད་དུ་མགོན་པོ་བྱམས་པས་རྩོམ་པ་ཡིན་པའི་ཕྱིར་ཟེར་བ་རེད། རྟགས་དང་པོ་ཁས་བླངས་ཏེ་ཟེར་དུས་དེ་ནི། ཁྱོད་ཀྱིས་མངོན་རྟོགས་རྒྱན་ཁྱོད་ཀྱིས་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་བརྗོད་བྱར་བསྡུས་པའི་རྟགས་ཁས་བླངས་པ་ཡིན་ཏེ། མངོན་རྟོགས་རྒྱན་དེ་ཆོས་ཅན། དེ་ནི་མངོན་རྟོགས་རྒྱན་ཁྱོད་ཀྱིས་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་དེ་བརྗོད་བྱར་བསྡུས་པར་ཐལ། དེ་ནི་དེ་ཟེར་དུས་དེ་ནི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་དེ་མངོན་རྟོགས་རྒྱན་ཁྱོད་ཀྱི་བརྗོད་བྱ་ཡིན་པའི་ཕྱིར། ད་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པ་རྟགས་མ་གྲུབ་ཟེར་ན། ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་མཚན་ཉིད་དང་རབ་དབྱེ་ཙམ་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པར་ཁས་བླངས་ཏེ་ཟེར་བ་རེད། དེ་ནི་དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་ན་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་དེ་ཆོས་ཅན། མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པར་ཐལ། ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་ཁྱོད་གཞི་གྲུབ་པའི་ཕྱིར་ཟེར་བ་རེད། ད་ང་རང་ཚོ་ཐལ་འགྱུར་བཏང་བ་རེད། དེ་འདྲའི་ཐལ་འགྱུར་བཏང་དུས་ཁོ་གིས་ང་ཚོ་ལ་ལན་འདི་སྤྲད། འདི་འདྲ་ཅིག་སྤྲད་པ་ཡིན་ན་ཡང་ང་ཚོས་ལན་སྤྲད་ཀྱི་ཡིན་ཟེར། ད་འདི་གལ་ཏེ་ཆོས་ཅན་ཚུར་ལན། གལ་ཏེ་ཁྱེད་རང་གིས་ང་ཚོར་ཚུར་འོ་ན། མངོན་རྟོགས་རྒྱན་ཆོས་ཅན། ལམ་དང་རྣམ་པ་བརྗོད་བྱར་མ་བསྡུས་པར་ཐལ། གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་ཙམ་དང་རབ་དབྱེ་ཙམ་ཅིག་བརྗོད་བྱར་བསྡུས་པར་ཁས་བླངས་པའི་ཕྱིར་ཟེར་ན། དེ་ལ་ང་ཚོས་ཕར་ལ་ཁྱེད་རང་བཏང་གི་ཡིན་ཟེར། ང་ཚོས་ཁྱེད་ལ་ཕར་འོ་ན། ལམ་དང་རྣམ་པ་གཞི་མ་གྲུབ་པར་ཐལ། གཞི་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དང་རབ་དབྱེ་ཙམ་ཅིག་གཞི་གྲུབ་པར་ཁྱེད་རང་ཁས་བླངས་པའི་ཕྱིར་ཏེ། གཞི་གྲུབ་ན་ད་ལྟ་རང་ཕུང་ཁམས་སྐྱེ་མཆེད་གང་རུང་ཡིན་དགོས་པར་ཁྱེད་རང་འདོད་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ལགས་སོ། ཚོགས་པ་དག་མཁའ་མཉམ་ཡོད་ལ་འདི་ཅི་བྱུང་བ་རྣམས། བདག་ཆེན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས།